ད་སྲོག་ནི་བདག་ཡིན་ལ་ཟེར་རྒྱུ་ནོ། འོ་ཡ། ད་སྲོག་དེ་བདག་ཡིན། བདག་ར་གང་ཟག་ཡིན། ད་གང་ཟག་ར་བདག་ད་སྲོག་ལ་ད་དེ་མོ་གི་མྱིང་དེ་མོ་གི་འཇོག་དགོས། གང་ཟག་དང་བདག་བཅས་པའི་སྲོག་དང་ཟེར། དབང་པོ་ལ་སོགས་པ་སྲོག་མ་ཡིན་པ་དང་ཟེར། ད་དབང་པོ་ར་དེ་མོ་ཡིན་གྱི་ན་སྲོག་མ་ཡིན་པ། དེ་ནས་མངོན་མཐོ་དང་ངེས་ལེགས་འགྲུབ་པའི་ཆོས་དང་ཟེར། དེ་ལས་ལྡོག་པའི་ཆོས་མིན་པ། ད་སྡུག་ཤོས་དེ་ར་དེ་མོ། ཡང་ཆོས་མིན་པ། མངོན་མཐོ་ར་ངེས་ལེགས་འགྲུབ་པའི་ཆོས། ད་དེ་ལས་ལྡོག་པའི་ཆོས་མིན་པ། དེ་ཉིད་ད་སྐྱེ་བ་གི་ཁུ་ཟེར་འདོད་ཚིག་སྟེང་ནས་འཇོག་དགོས། ཉོན་མོངས་པའི་ཟག་པ་དང་ཟེར། ད་དགེ་བ་དང་མི་དགེ་བའི་ལས་བསགས་པ་ཡིན་ཟེར་རྒྱུ་ར་འོ་ན་ད་འདི་ན་ཉོན་མོངས་པའི་ཟག་པ་དང་ཟེར། འཁོར་ཟག་བྱེད། ཉོན་མོངས་པའི་ཟག་པ་དང་། འཆལ་ཁྲིམས་འགོག་པའི་སྡོམ་པ་དང་ཟེར། ད་སྡོམ་པ་ལ་སོགས་པའི། ད་འདི་ན་འགྲེལ་བ་ན་ལ་སོགས་པ་ཟེར་ནས་སོགས་སྒྲ་བཟོ་དང་། ལ་སོགས་པའི་བདེ་བ་དང་སྡུག་བསྔལ་བ་དང་ཤེས་པ་ལས་སྐྱེས་ཤིང་ཤེས་པའི་རྒྱུར་གྱུར་པའི་འདུ་བྱ་བའི་ཤུགས་ཏེ་ཟེར། ད་འདི་ཚིག་དོན་དགུ་འདྲེན་འདྲི་ཐག་ཚོ་འདི་ནས་འདྲེན་ཚུལ་ལ་ཡང་ཅིག་གྲུབ་མཐའ་ཚོ་དེ་ན་འདྲེན་དགོས་ནོ་ཡིན་ན་མི་འདྲ་ལ། ད་འདི་ནས་ཡིན་ན་སྲོག་སྲོག་མ་ཡིན་པ། ཆོས་ཆོས་མིན་པ། ཟག་པ། སྡོམ་པ། བདེ་བ། སྡུག་བསྔལ། ད་འདུ་བྱ་བའི་ཤུགས་ཟེར་གོ་ནོ། དེ་མོ་ཟིག་བཏང་ན་ད་ཚིག་དོན་དགུ་དེ་ཤེས་དྲང་གི། འོ་གྲུབ་མཐའ་ཚོ་ན་འདྲེན་དགོས་ནོ་དེ་ཡང་མི་གཅིག་འོ་ད་ཤེས་བྱ་ཐམས་ཅད་ཚིག་དོན་དགུ་གི་ནང་འདུ་ནོ་ད་འདི་སྐྱེ་བ་ར་དེ་གི་དུ་འདོན། འོ་ཡ། ད་འདི་རིགས་ཁི་ཟེ་མི་འདོད་གོ་ནོ་གི་ད་འདི་ཆོས་ར་ཆོས་མ་ཡིན་པ། འོ་ཡ། ཟག་པ་ར་སྡོམ་པ་ཡིན་གྱི་ན་ར་ཁི་ཟེ་འདོད་གོ་ནོ་གི་དེར། ད་ཚིག་གི་དོན་དགུའི་རྣམ་གཞག་བྱས་ནས་ཟེར། འོ་ཅེས་པ་གི་ད་འདི་མོ་གི་ཚིག་དོན་དགུ་གི་རྣམ་གཞག་བྱས་ནས་ད། བྱམས་པ་ཚེ་རབས་གཞན་དུ་ཡང་སྲོག་གི་བདག་ཉིད་དུ་ཡོད་པ་ཁོ་ནས། ད་ལྟར་གྱི་སྐྱེ་བ་འདི་ལེན་པའི་ཕྱིར་བདག་ལས་སྐྱེས་ཏེ་ཟེར། འོ་ད་བྱམས་པ་ལྟ་བུ་ཡིན། ད་བྱམས་པ་ར་ཉེར་སྦས་གང་ཡིན་ན། བྱམས་པ་ལྟ་བུ་ཡིན་ད་ཚེ་རབས་གཞན་དུ་ཡང་སྲོག་གི་བདག་ཉིད་དུ་ཡོད་པ། འོ་ཡ། ཚེ་རབས་གཞན་དུ་སྲོག་གི་བདག་ཉིད་དུ་ཡོད་པ། འོ་ད་འདི་རྫ་འཇུ་བའི་བདག་ཉིད་དུ་ཡོད་པ། ད་དེ་བཞིན་དུ་ད་བྱམས་པ་ཚེ་རབས་གཞན་དུ་ཡང་སྲོག་གི་བདག་ཉིད་དུ་ཡོད་པ་ཁོ་ནས་ད་ལྟར་གྱི་སྐྱེ་བ་འདི་ལེན་པའི་ཕྱིར་བདག་ལས་སྐྱེས་ཏེ་ཟེར། བྱམས་པ་དང་སྲོག་གཉིས་གཞན་མིན་པའི་ཕྱིར་རོ་ཟེར། འོ་ཡ། འདི་རེད་ད། ཚིག་གོ་ནི་རེད། ད་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་འོ་ད་དེ་ཡིན་ནོ་ཁེ། སྲོག་ནི་སྐྱེ་བ་གཅིག་ནས་གཅིག་ཏུ་འགྲོ་བ་དང་ལྡན་པའི་ཕྱིར། འོ་ད་སྲོག་ཡིན་གྱི་ན་སྐྱེ་བ་གཅིག་ནས་གཅིག་ཏུ་འགྲོ་བ་དང་ལྡན་པའི་ཕྱིར་ལྷ་ལ་སོགས་པའི་འགྲོ་བར་རྒྱུ་བ་ཡང་གཞན་གྱིས་འདོད་དོ་ཟེར། ད་མ་འོངས་ན་ལྷ་ལ་སོགས་པའི་འགྲོ་བར་རྒྱུ་བ་དེ་ཡང་གཞན་གྱིས་འདོད། ད་གཞན་སྡེ་གི་ཐུགས་འདོད་གི་ཟེར་མོ་དེ། ཡང་བྱམས་པ་རང་གི་ཕ་དང་མ་དང་། ཆོས་དང་ཆོས་མ་ཡིན་པ་དང་ཟག་པ་ལ་སོགས་པ་གཞན་དུ་གྱུར་པ་ལས་སྐྱེ་བའི་ཕྱིར། འོ་ད་འདི་མོ་གི་གཞན་དུ་གྱུར་པ་ལས་སྐྱེ་བའི་ནོ་རྒྱུ་མཚན་གྱིས་གཞན་ལས་ཀྱང་སྐྱེའོ། དེའི་ཕྱིར་བདག་གཞན་རེ་རེ་ཁོ་ན་ལས་སྐྱེ་བར་ཁས་མི་ལེན་པས་ཟེར། འོ་ཡ། ད་བདག་གཞན་རེ་རེ་ཁོ་ན་ལས་སྐྱེ་བར་ད་གཅེར་བུ་བ་ཁས་མི་ལེན། ཁས་མི་ལེན་པས་སྔར་བདག་གཞན་རེ་རེ་བ་ལས་སྐྱེ་བ་བཀག་པ་ནི་ཁོ་བོ་ཅག་ལ་མི་གནོད་དོ་ཟེར། འོ་ད་བདག་གཞན་རེ་རེ་བ་ལས་སྐྱེ་བ་འགོག་གི་ནོ་ག་གི་ད་ཁོ་བོ་ཅག་ལ་མི་གནོད་གི་ཟེར་ནས། མི་གནོད་ཟེར་ནས། འོ་དེ་ཁས་གཅེར་བུ་བ་གི་དེ་ཟེར། ཞེ་ན་ཟེར། འདི་དེ་ཟེར་ད་གཅེར་བུ་བ་གི་འདོད་པ་བཀོད་དོ། རེ་རེ་བ་ལས་སྐྱེ་བ་མི་རིགས་པར་མ་ཟད་ཟེར། འོ་ཡ། ད་རེ་རེ་བ་ལས་སྐྱེ་བ་མི་རིགས་པར་མ་ཟད། ད་གྲངས་ཅན་པ་གི་བདག་སྐྱེ་ཁས་བླངས་བཏང་ནོ། ད་གཞན་སྐྱེའི་སྐབས་ནས་གཞན་སྐྱེ་སྤྱིར་འགོག་པ་ར། ད་གི་སེམས་ཙམ་པ་གི་འདོད་ཚུལ་ཡིན་ན་བྱེ་བྲག་ཏུ་འགོག་པ། སེམས་ཙམ་པའི་འདི་བྱེ་བྲག་ཏུ་འགོག་པ། ད་དེ་གི་ཐོག་མ་འཇུག་ད་བདག་གཞན་གཉིས་ཀ་ལས་སྐྱེ་བ་གཅེར་བུ་བ་གི་ད་བདག་གཞན་གཉིས་ཀ་ལས་སྐྱེ་བ་དེ་ཁས་བླངས་བཏང་། དེ་དང་ད་གོང་གི་རེ་རེ་བ་ལས་སྐྱེ་བ་འགོག་གོ་ནོ་དེ་གི་ད་གཉིས་ཀ་ལས་སྐྱེ་བ་ཁས་བླངས་བཏང་ན་དེ་ལ་མི་གནོད་ཟེར་ནས། རེ་རེ་བ་ལས་སྐྱེ་བ་མི་རིགས་པར་མ་ཟད། རང་གཞན་གཉིས་ཀ་ཚོགས་པ་ལས་སྐྱེ་བ་ཡང་རིགས་པའི་ངོ་བོ་མ་ཡིན་ཏེ་ཟེར། ད་རེ་རེ་བ་ལས་སྐྱེ་བ་མི་རིགས་པར་མ་ཟད་ཟེར། འོ་ཡ། ད་རེ་རེ་བ་ལས་སྐྱེ་བ་མི་འཐད་པར་མ་ཟད་ཟེར། རང་གཞན་གཉིས་ཀ་ཚོགས་པ་ལས་སྐྱེ་བ་ཡང་རིགས་པའི་ངོ་བོ་མ་ཡིན་ཏེ་ཟེར། འོ་ཡ། ད་འཐད་པ་མིན་ནོ། རིགས་པའི་ངོ་བོ་མ་ཡིན་ཏེ། གང་གི་ཕྱིར་ན། རྒྱུ་མཚན་གང་གི་ཕྱིར་ན་ཟེར་ན། སྔར་རེ་རེ་བ་ལ་བཤད་ཟིན་པའི་ཉེས་པ་དེ་དག་གཉིས་ཆར་ལས་སྐྱེ་བའི་ཕྱོགས་ལ་ཡང་ཐོག་ཏུ་འབབ་པ་ཉིད་ཡིན་པའི་ཕྱིར་ཏེ་ཟེར། དེ་ཤེས་འབབ་གི། ད་རྩ་བ་ར་ས་གི་མོ། གཉིས་ལས་སྐྱེ་བའང་། རིགས་པའི་ངོ་བོ་མ་ཡིན་གང་གི་ཕྱིར། བཤད་ཟིན་ཉེས་པ་དེ་དག་ཐོག་ཏུ་འབབ་པ་ཡིན་ཕྱིར་རོ་ཟེར། འདི་ནི་འཇིག་རྟེན་ལས་མིན་དེ་ཉིད་དུ་ཡང་འདོད་མིན་ཏེ། གང་ཕྱིར་རེ་རེ་ལས་ནི་སྐྱེ་བ་འགྲུབ་པ་ཡོད་མ་ཡིན། བྱམས་པ་སོགས་ལ་ལྟོས་ཏེ་བདག་ལས་སྐྱེ་བར་འདོད་ན་ནི། སྔར་བཤད་པའི་སྐྱེ་བ་དོན་མེད་སོགས་ཀྱིས་དགག་ལ་ཟེར། དེ་ཁས་འགོག་གོ་གི། ཕ་མ་སོགས་ལ་ལྟོས་ཏེ་གཞན་སྐྱེ་འདོད་ན་ནི་ཧ་ཅང་ཐལ་བ་སོགས་ཀྱིས་དགག་གོ་ཟེར། འོ་ཡ། ད་རྒྱུ་ཡིན་མིན་ཐམས་ཅད་ལས་ཀྱང་འབྲས་བུ་ཡིན་མིན་ཐམས་ཅད་སྐྱེ་བ། འོ་ཡ། དེ་འགོག་གོ་ནོ། དེའི་སྟེང་ནས་ད་ཧ་ཅང་ཐལ་བ་སོགས་ཀྱིས་དགག་གི། གོང་དུ་ཇི་ལྟར་བདག་དང་གཞན་ལས་སྐྱེ་བ་འཇིག་རྟེན་གྱི་ཀུན་རྫོབ་དང་། དོན་དམ་པར་ཡང་མི་རིགས་སོ་ཞེས་བསྟན་པ་དེ་བཞིན་དུ་ཟེར། འོ་ད་བདག་དང་གཞན་ལས་སྐྱེ་བ་ཐ་སྙད་དུ་ར་མེད་དྲ་དོན་དམ་པར་ར་མེད་ཟེར། མི་རིགས་སོ་ཞེས་བསྟན་པ་དེ་བཞིན་དུ་འདིར་ཡང་གཉིས་ཀ་ལས་སྐྱེ་བ་མི་སྲིད་དོ་ཞེས་མཇུག་བསྡུ་བའི་ཕྱིར་བཤད་པ་ཟེར། བདག་གཞན་གཉིས་ཀ་ལས་སྐྱེ་བ་འདི་ནི་འཇིག་རྟེན་ལས་ཀྱང་ཡོད་པ་མིན་ལ། དེ་ཉིད་དོན་དམ་དུ་ཡང་འདོད་པ་མིན་ནོ་ཟེར། གང་གི་ཕྱིར། རྒྱུ་མཚན་གང་གི་ཕྱིར་ན། བདག་གཞན་རེ་རེ་ལས་ནི་སྐྱེ་བ་འགྲུབ་པ་ཡོད་པ་མ་ཡིན་པས་གཉིས་ཀ་ལས་སྐྱེ་བ་ཡང་རིགས་པ་མ་ཡིན་ནོ་ཟེར། འོ་དེར། བདག་གཞན་གཉིས་ཀ་ལས་སྐྱེ་བ། ད་ལྟ་མདོ་སྡེ་གི་སྟེང་ནས། ད་གོང་གི་བདག་སྐྱེ་འགོག་ཚུལ་ར་གཞན་སྐྱེ་འགོག་ཚུལ་དེ་ཤེས་ནོ་སྟེང་ནས་ད་བདག་གཞན་གཉིས་ཀ་ལས་སྐྱེ་བ་འགོག་ཚུལ་དེ་ར་ད་ཡོང་ངེ་ད་གི། བཞི་བ། རྒྱུ་མེད་ལས་སྐྱེ་བ། དེ་འགོག་རྒྱུ། འདིར་ངོ་བོ་ཉིད་ལས་བྱུང་བར་སྨྲ་བ་རྒྱང་འཕེན་པ་ནི་ཟེར། འོ་ད་རྒྱུ་མེད་པར་ངོ་བོ་ཉིད་ལས་བྱུང་བར་སྨྲ་བ་རྒྱང་འཕེན་པ་ནི། གལ་ཏེ་སྐྱེ་བ་རྒྱུ་ལས་ཡིན་ན། འབྲས་བུ་ལ་ལྟོས་ཏེ་བདག་དང་གཞན་དང་གཉིས་ཀར་གྱུར་པ་ཞིག་ཏུ་སྐྱེ་བས་སྐྱོན་དེ་དག་ཏུ་འགྱུར་ན། འོ་ད་གལ་ཏེ་སྐྱེ་བ་ད་རྒྱུ་ལས་ཡིན་ན་ཟེར། ད་རྒྱུ་ལས་སྐྱེ་དགོས་ནོ་ཡིན་དང་ན། འབྲས་བུ་ལ་ལྟོས་ཏེ་ད་བདག་དང་གཞན་དང་གཉིས་ཀར་གྱུར་པ་ཞིག་ཏུ་སྐྱེ་བས་ཟེར། ཞིག་ཏུ་སྐྱེ་བས་ཟེར་གོ་ན་ཞིག་ལས་སྐྱེ་བས་ཟེར། ཞིག་ཏུ་སྐྱེ་བས་ཟེར་གོ་ག། འོ་ཡ། འབྲས་བུ་ལ་ལྟོས་ཏེ། གལ་ཏེ་སྐྱེ་བ་དེ་རྒྱུ་ལས་ཡིན་ན། རྒྱུ་ལ་བརྟེན་ནས་སྐྱེ་དགོས་ནོ་ཡིན་དང་ན། འབྲས་བུ་ལ་ལྟོས་ཏེ་ད་བདག་དང་གཞན་དང་གཉིས་ཀར་གྱུར་པ། འོ་ད་རྒྱུ་ལས་སྐྱེ་བ་ཡིན་དང་ན་ད་འབྲས་བུ་ལ་ལྟོས་ཏེ། ཡང་ན་བདག་ཡང་ན་གཞན་ཡང་ན་གཉིས་ཀར་གྱུར་པ། དེ་མོ་ཟིག་ལས་སྐྱེ་བ་ཡིན་དགོས་ཟེར། འོ་ད་གི་ཟིག་དེ་ཟིག་དང་། གལ་ཏེ་རྒྱུ་ལས་ཡིན་ན་འབྲས་བུ་ལ་ལྟོས་ཏེ་བདག་དང་གཞན་དང་གཉིས་ཀར་གྱུར་པ་ཞིག་ཏུ་ཟེར། ད་གཉིས་ཀར་གྱུར་པ་ཞིག་ཏུ་དེ་སྐོར་གྱི་ད་ཚོ། གཉིས་ཀར་གྱུར་པ་ཞིག། འབྲས་བུ་ལ་ལྟོས་ཏེ་བདག་དང་གཞན་དང་གཉིས་ཀར་གྱུར་པ་ཞིག་ཏུ་འབྲས་བུ་དེར་སྐྱེ་བ། ད་དེ་མོ་ཟེར་གོ། འབྲས་བུ་ལ་ལྟོས་ཏེ་བདག་དང་གཞན་དང་གཉིས་ཀར་གྱུར་པ། ཡང་ན་འབྲས་བུ་ལ་ལྟོས་ཏེ། ད་སུ་གོ་ནི་རེད། བདག་ཡིན་པ། ཟིག་ད་འབྲས་བུ་དེར་སྐྱེ་དགོས་གི་ཟེར། ཡང་ན་འབྲས་བུ་ལ་ལྟོས་ཏེ་གཞན་ཡིན་པ་ཟིག་ད་འབྲས་བུ་དེར་སྐྱེ་དགོས་གི་ཟེར། ཡང་ན་འབྲས་བུ་ལ་ལྟོས་ཏེ་གཉིས་ཀར་གྱུར་པ་ཟིག་ད་འབྲས་བུ་དེར་སྐྱེ་དགོས་གི་ཟེར་ནོ། ད་ཞིག་ཏུ་ཟེར་ན་དེ་མོ་ཟིག་གོ་དགོས། སྐྱེ་བས་སྐྱོན་དེ་དག་ཏུ་འགྱུར་ན་ཟེར། ད་གོང་གི་སྐྱོན་དེ་དག་ད་ཐོག་འབབ་གི་དེ་དང་དེ་དག་ཏུ་འགྱུར་ན། བདག་གིས་ནི་རྒྱུ་ལས་སྐྱེ་བར་ཁས་མ་བླངས་པས། འོ་ད་བདག་གིས་རྒྱུ་ལས་སྐྱེ་བར་ཁས་མ་བླངས་པས་ཕྱོགས་གསུམ་ཀ་ལ་བཤད་པའི་ཉེས་པ་མེད་དེ་ཟེར། འོ་ད་འདི་གི་ཕྱོགས་གསུམ་ཀ་ལ་སྟོན་དགོས་ནོ་གི་སྐྱོན་དེ་མེད་གི། མེད་དེ། འདི་ལྟར་ཟེར། ད་མེད་རྒྱུ་མཚན། ད་རྒྱུ་ལས་སྐྱེ་གི་མེད་ནོ་གི་རྒྱུ་མཚན་ཡིན་ན་འདྲ། འདི་ལྟར། པདྨའི་ལчུ་བ་དང་དེའི་འདབ་མ་རྣམས་ཀྱི་རྩུབ་པ་དང་འཇམ་ཤ་དག་འགའ་ཞིག་གིས་བྱས་པར་མ་མཐོང་ལ་ཟེར། པདྨའི་ལчུ་བ། ལчུ་བ་དེ་ཡུ་བ་གི་དོན། པདྨའི་ལчུ་བ་ད་པདྨ་གི་ཡུ་བ་ར། དེ་གི་འདབ་མ། པདྨ་གི་འདབ་མ། པདྨ་གི་ཡུ་བ་ར་པདྨ་གི་འདབ་མ་ཡིན་གྱི་ན། པདྨ་གི་ཡུ་བ་དེ་རྩུབ་པ་ཟེར་མོ། པདྨ་གི་འདབ་མ་དེ་འཇམ་པ་ཟེར། འོ་ཡ། ད་རིམ་པ་བཞིན་དུ། པདྨ་གི་ཡུ་བ་ར་པདྨ་གི་འདབ་མ་རྣམས་ཀྱི་རྩུབ་པ། ཡུ་བ་གི་རྩུབ་པ་ར་ འདབ་མ་གི་འཇམ་ཤ་དག་འགའ་ཞིག་གིས་བྱེད་པར་མ་མཐོང་ལ་ཟེར། འགའ་ཞིག་གིས་སྐྱེ་བོ་འགའ་ཞིག་གིས་བྱེད་གོ་ནོ་དེ་མོ་ར་མ་མཐོང་། དེའི་འདབ་མ་དང་ཟེའུ་འབྲུ་དང་ལྟེ་བ་རྣམས་ཀྱི་ཁ་དོག་དང་དབྱིབས་སྣ་ཚོགས་པ་དག་བྱེད་པར་མ་མཐོང་ངོ་ཟེར། ད་དེ་གི་འདབ་མ་ར་ཟེའུ་འབྲུ་ལྟེ་བ་རྣམས་ཀྱི་ཁ་དོག་ར་དབྱིབས་སྣ་ཚོགས་པ་དག་བྱེད་པར་ཡང་བྱེད་པར་མ་མཐོང་ངོ་ཟེར། དེ་བཞིན་དུ་པ་ན་ས་དང་བལ་པོ་སེར་བུ་ལ་སོགས་པའི་སྣ་ཚོགས་པ་ཡང་ཡིན་ནོ་ཟེར། དེ་བཞིན་དུ་པ་ན་ས། པ་ན་ས་ཟེར་གོ་ནོ་འདི། ཚེར་འབྲས་ཅན་ཟེར་ནས་ལ་ཀ་ན་ཚེར་མ་ཡོད་ནི་དེ་མོ་གི་འབྲས་བུ་ཟིག་གི་མྱིང་ཡིན་ཟེར་གོ་ནོ་ད། འོ་ཟེར་ག་ཡིན་འདུག་མི་ཤེས། རྒྱ་གི་དེ་ཉིད་ཟེར་གོ། པོ་ལོ་ཟེར་ན་ཚེར་མ་ཅན་པོ། སི་དེ་ཉ་སི་གི། འོ་ལེ། དེ་དག་ཡིན་འདུག་མི་ཤེས། ལ་ཀ་ན་འབྲས་བུ་ལ་ཀ་ན་ཚེར་མ་ཡོད་ནི་འོ་དེ་མོ་གི། འབྲས་བུ་ག་ཟིག་ཡིན་ཟེར་གོ་ནི་རེད། ད་པ་ན་ས་ཟེར་གོ་ནི་རེད། འོ་ཡ། པ་ན་ས་དང་བལ་པོ་སེར་བུ་ལ་སོགས་པའི། འོ་ད་བལ་པོ་སེར་བུ། ད་དཔེ་ལེན་རྒྱུ་ན། ད་གི་རྒྱ་གི་ཚེར་མ་གི་ལ་ཀ་ན་ཚེར་མ་གི་འབྲས་ཚེར་མ་ཡོད་ནོ་གི། དེ་ཡིན་ན་ད་ཚེར་མ་མང་ང་ཡོད་གོ། ད་བལ་པོ་གི་སེར་བུ་སེར་ཡིན་རྒྱུ་ན་ར་ནང་ན་བ་གི་སེར་དེ་སེར་ཆུང་ཆུང་མང་ང་ཡོད་གོ། འོ་ཡ། བལ་པོ་སེར་བུ་ལ་སོགས་པའི་སྣ་ཚོགས་སེར་འབྲས་ཡིན་གྱི་ན། སྣ་ཚོགས་པ་ཡང་ཡིན་ནོ་ཟེར་ནོ། ད་འདི་རིགས་ཡིན་གྱི་ན་ར་ད་དེའི་ལ་ཀ་གི་ཚེར་མ་ར། བལ་པོ་སེར་བུ་ཡིན་གྱི་ན། ད་རིགས་མ་འདྲ་མ་དེ་མོ་ཐུབ་ཐུབ་རེད་མོ། འོ་དེ་མོ་ཡིན་གྱི་ན། དེ་གཅིག་གི་བྱེད་གོ་ནོ་ར་དེ་མོ་མ་མཐོང་ཟེར། ལ་སོགས་པའི་སྣ་ཚོགས་པ་ཡང་ཡིན་ནོ་ཟེར། ད་འདི་མོ། འབྲས་བུ་གི་སྟེང་ན་རྣམ་པ་སྣ་ཚོགས་འོ་དེ་ཡོད་གི་ར་ད། ངོ་བོ་ཉིད་ལས་བྱུང་གོ་ནོ་མིན་ཏེ་དེ་གཅིག་གི་གཞན་གི་བྱེད་གོ་ནོ་དེ་མ་མཐོང་ཟེར་ནོ་ད་དོན་དག་དེ། དེ་ལྟར་ཕྱི་རོལ་ལ་བཞིན་དུ། འོ་ཡ། ད་ཕྱི་རོལ་ལ་དེ་ལྟ་བུ་ཡིན་པ་བཞིན་དུ། རྨ་བྱ་དང་། བྱ་ཏུ་ཏུ་རི་དང་བྱ་གག་ལ་སོགས་པ་ནང་གི་བདག་ཉིད་ཅན་དག་ལ་ཡང་འགའ་ཞིག་གིས་འབད་པས་བཟུང་ནས་ཁ་དོག་དང་དབྱིབས་ལ་སོགས་པ་འགོད་པར་མི་དམིགས་སོ་ཟེར། འོ་ད་ཕྱི་རོལ་གི། འོ་ཡ། ད་འདི་མེ་ཏོག་བཟོ། འབྲས་བུ་བཟོ། འོ་དེ་དག་ལ། དེ་དག་གཞན་གྱིས་བྱེད་པ་ར་དེ་མོ་མ་མཐོང་བ་དེ་བཞིན་དུ་ད། རྒྱུ་མེད་ལས་ངོ་བོ་ཉིད་ལས་བྱུང་གོ་ནོ་དེ་བཞིན་དུ་ད། རྨ་བྱ། ཡིན་ན་རྨ་བྱ་གི་སྒྲོ་མདོངས་དེ་ད་དེ་མོ་ཡོད་པ་རེད། བྱ་ཏུ་ཏུ་རི། བྱ་ཏུ་ཏུ་རི་ཟེར་གོ་ནོ་འདི། ད་འདི་བྱ་ཆུང་ཆུང་ཟིག་གི་མྱིང་ཡིན་གོ། བྱ་ཏུ་ཏུ་རི་ཟེར། བྱེའུ་ཟིག་གི་མྱིང་ཡིན་གོ། བྱ་གག་ལ་སོགས་པ། ད་བྱ་གག་བྱ་གག་པ། ད་ཆུ་བྱ་ར་མི་གོ། ཁྱིམ་བྱ་བཟོ་ར་ཡིན་ཟེར། བྱ་གག་ལ་སོགས་པ་ནང་གི་བདག་ཉིད་ཅན་དག་ལ་ཡང་། འོ་ཡ། འགའ་ཞིག་གིས་འབད་པས་བཟུང་ནས་ཟེར། དེ་གིས་འབད་པས་བཟུང་ཡས་བསྡད་བཏང་ནས་ཁ་དོག་ར་དབྱིབས་ལ་སོགས་པ་འགོད་པར་མི་དམིགས་སོ་ཟེར། དེ་མོ་མ་མཐོང་། དེའི་ཕྱིར་དངོས་པོ་རྣམས་ཀྱི་སྐྱེ་བ་ནི་ངོ་བོ་ཉིད་ལས་བྱུང་བ་ཁོ་ནའོ་ཞེས་སྨྲའོ་ཟེར། སྐྱེ་བ་དེ་དག་ངོ་བོ་ཉིད་ལས་བྱུང་བ་ཡིན་ཟེར། རྒྱུ་མེད་པར་ངོ་བོ་ཉིད་ལས་བྱུང་བ་ཁོ་ན་ཡིན་ཟེར། འདི་ལ་བཤད་པར་བྱ་སྟེ། གལ་ཏེ་དངོས་པོ་རྣམས་རྒྱུ་མེད་པ་ཁོ་ནར་སྐྱེ་བར་ལྟ་ཞིག་འགྱུར་ན་ནི་ཟེར། འོ་ཡ། གལ་ཏེ་རྒྱུ་མེད་ཁོ་ནར་སྐྱེ་བར་ལྟ་ཞིག་འགྱུར་ན་ནི། དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་ལས་ཀྱང་སྐྱེ་འགྱུར་ཞིང་། འབྲས་འབྱུང་ཆེད་དུ་འཇིག་རྟེན་འདི་ཡི་ས་བོན་ལ་སོགས་ནི། བརྒྱ་ཕྲག་དག་གི་སྒོ་ནས་སྡུད་པར་བྱེད་པར་ཡང་མི་འགྱུར་ཟེར་གོ་ནོ། འགྱུར་ན་ནི། དེ་ཚེ་དངོས་པོ་མཐའ་དག་སྟེ་ཐམས་ཅད་ལས་ཏེ་ཟེར། འོ་ཡ། དེ་ཚེ་དངོས་པོ་མཐའ་དག་སྟེ་ཐམས་ཅད་ལས་ཏེ་ཟེར། ད་འདི་ན་གསལ་བྱེད་གཉིས་ཡོད་གི། འདི་གསལ་བྱེད་འདྲེན་པའི་ལྷག་བཅས་གཉིས་ཡོད་གི། དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་ལས་ཀྱང་ཟེར་ནས། འགྲེལ་བ་ན། འདི་རྩ་བ་ན། དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་ལས་ཀྱང་ཟེར། དེ་ཚེ་མཐའ་དག་ཟེར། མཐའ་དག་གོ་རྒྱུ་བཟོ། ཐམས་ཅད་ལས་ཀྱང་ཟེར་གོ་ནོ་གི་ཐམས་ཅད་ལ་གོ་རྒྱུ་བཟོ། དེ་ཚེ། འོ་ཡ། འདི་ནས་འགྲེལ་རྒྱག་རྒྱུ་ཐག་ཚོ། དེ་ཚེ་དངོས་པོ་མཐའ་དག་སྟེ་ཟེར། མཐའ་དག་ཟེར་གོ་ནོ་ག་དངོས་པོ་མཐའ་དག་གོ་གོ། འོ་ཡ། དངོས་པོ་མཐའ་དག་ཟེར་གོ་ནོ་དེ་མན་ཆད་ནས་ཡོང་རྒྱུ་རེད། ཐམས་ཅད་ལས་ཏེ་ཟེར་གོ་ནོ། ཐམས་ཅད་ལས་ཟེར་གོ་ནོ་ག་ཡང་འདི་ག་ན་གོ་རྒྱུ་རེད། རྒྱུ་ལ་གོ་རྒྱུ་རེད། དངོས་པོ་མཐའ་དག་ཟེར་གོ་ནོ་ག་འབྲས་བུ་ལ་གོ་རྒྱུ་རེད། དངོས་པོ་མཐའ་དག་སྟེ་ཐམས་ཅད་ལས་ཏེ། འོ་ འོ་ཡ། དངོས་པོ་རྣམས་རང་གི་རྒྱུ་མིན་པ་ལས་ཀྱང་ཟེར། དངོས་པོ་རྣམས་ཟེར་གོ་ནོ་དེ་དངོས་པོ་མཐའ་དག་སྟེ་དངོས་པོ་རྣམས། ཐམས་ཅད་ལས་ཏེ་རང་གི་རྒྱུ་མིན་པ་ལས་ཀྱང་ཟེར། འདི་གི་གན་འདི་ད། འགྲེལ་རྒྱག་སྲོལ་ཡང་ཞིག་མི་གཅིག་པ་ཟེར། ད་འདི། དེ་ཚེ་མཐའ་དག་ཟེར་གོ་དུས་ད་ཚོ་དངོས་པོ་མཐའ་དག་ཟེར་གོ་ནོ་དེ་འབྲས་བུ་གོ་དགོས་ནི་རེད། ཐམས་ཅད་ལས་ཟེར་གོ་ནོ་དེ་རྒྱུ་ལ་གོ་དགོས་ནི་རེད། ད་དེ་ཚེ་དངོས་པོ་མཐའ་དག་སྟེ། ཐམས་ཅད་ལས་ཏེ་ཟེར་གོ་ནོ། ཐམས་ཅད་ལས་ཟེར་གོ་ནོ་ག་དངོས་པོ་མཐའ་དག་སྟེ་ཟེར་གོ་ནོ་ག་གསལ་བྱེད་ནོ་དེ་ཡིན་ནི་མ་རེད། དངོས་པོ་མཐའ་དག་སྟེ་ཟེར་གོ་ནོ་ག་གསལ་བྱེད་དེ་འོག་ནས་ཡོང་རྒྱུ་རེད། ཐམས་ཅད་ལས་ཏེ་ཟེར་ནས། འབྲས་བུ་ར་རྒྱུ་གཉིས་ཀ་གི་གསལ་བྱེད་ལ་ད། དངོས་པོ་མཐའ་དག་སྟེ་དངོས་པོ་རྣམས། ཐམས་ཅད་ལས་ཏེ་ཟེར། རང་གི་རྒྱུ་མིན་པ་ལས་ཀྱང་ཟེར་གོ་ནོ། འོ་དེ་ཁས་འགྲེལ་ཆོག་ཅིག་དངོས་པོ་མཐའ་དག་སྟེ་དངོས་པོ་རྣམས་ཟེར། ཐམས་ཅད་ལས་ཏེ་རང་གི་རྒྱུ་མིན་པ་ལས་ཀྱང་ཟེར། ག་ཁས་འགྲེལ་ཆོག་ཅིག་གོ་རིམ་ལྟར། དེ་ཚེ་དངོས་པོ་མཐའ་དག་སྟེ་ཐམས་ཅད་ལས་ཏེ། འོ་ཡ། གསལ་བྱ་གཉིས་ཀ་རིམ་པ་གོ་རིམ་ལྟར་ར་བཀོད་དང་། གསལ་བྱེད་གཉིས་ཀ་ཡང་གོ་རིམ་ལྟར་ར་བཀོད་དགོས་ནོ། འོ་དེ་རེད། དེ་ཡིན་ན་ད་འདི་གི་ལྷག་བཅས་གཉིས་ཀ་གསལ་བྱེད་འདྲེན་པ་ཡིན། ལྷག་བཅས་དང་པོ་གིས་དངོས་པོ་རྣམས་ཟེར་གོ་ནོ་ག་དྲངས་ནི་རེད། ལྷག་བཅས་གཉིས་པ་གིས་རང་གི་རྒྱུ་མིན་པ་ལས་ཀྱང་ཟེར་གོ་ནོ་ག་དྲངས་ནི་རེད། འོ་ཡ། འདི་མོ་འགྲེལ་རྒྱག་ལུགས་ད་འདི་གོ་རིམ་ལྟར་འདི་ཁའི་འགྲེལ་རྒྱག་ཁོང་ཡིན་ན་ཞིག་རིག་རྒྱུ་ཉུང་གི། འོ་ཡ། མཐའ་རྫས་དངོས་པོ་མཐའ་དག་སྟེ་ཟེར་ནས་མཐའ་རྫས་དེ་གི་གསལ་བྱེད་དུ་མཐའ་རྫས་དྲངས་གཏོང་རྒྱུ་མིན་འདི། གསལ་བྱ་གཉིས་རིམ་པ་བཞིན་དུ། ལྷག་བཅས་ཀྱི་ད་གི་ཕྲད་གཉིས་སྦྱར་ཡས་ནས་གསལ་བྱ་གཉིས་ཀ་གོ་རིམ་ལྟར་བཀོད་དང་། ད་གསལ་བྱེད་གཉིས་ཀ་གོ་རིམ་ལྟར་ཡོང་དགོས་ནོ་འདི་མོ་ཡིན་ན་ཞིག་རིག་རྒྱུ་ཉུང་ཉུང་རེད། ད་གཞུང་ཆེན་མོ་གི་འགྲེལ་ལུགས་ལ་ད་འདི་ཤེས་དགོས་དང་། འོ་ཡ། དངོས་པོ་མཐའ་དག་སྟེ་དངོས་པོ་རྣམས། ཐམས་ཅད་ལས་ཏེ་རང་གི་རྒྱུ་མིན་པ་ལས་ཀྱང་དུ་ཟེར། འོ་ཡ། དེ་ན་ད་དངོས་པོ་རྣམས་ཟེར་ནས་འབྲས་བུ་བསྟན་པ་ནི་རེད། རང་གི་རྒྱུ་མིན་པ་ལས་ཟེར། ཐམས་ཅད་ལས་ཟེར་ན་ད་རང་གི་རྒྱུ་མིན་ཐམས་ཅད་རྒྱུ་མིན་པ་ལས་ར་ད་སྐྱེ་དགོས། ལས་ཀྱང་སྐྱེ་བར་འགྱུར་ཏེ་ཟེར། ཐམས་ཅད་ཀྱང་རྒྱུ་མིན་པར་འདྲ་བའི་ཕྱིར་རོ་ཟེར། འོ་ཡ། ད་ཐམས་ཅད་ཀྱང་རྒྱུ་མིན་པར་འདྲ་བའི་ཕྱིར་རོ་ཟེར། དེ་རེད། འོ་ཡ། ད་རྒྱུ་མེད་ནོ་ཁས་བླངས་ན་ད་ཐམས་ཅད་པོ་རྒྱུ་མིན་ནོ་དེ་ད་འདྲ་གི། དེ་རེད། ད་ནི་རྒྱང་འཕེན་པ་གི་ལ། ད་འདི་མོ་གི་སྐྱོན་འབབ་གི་ཟེར་ནོ་དེ་རེད། ཡང་གང་ཞིག་ཨ་མྲ་ལ་སོགས་པ་རྣམས་ཀྱི་སྨིན་པ་དུས་ཚིགས་ལ་ལྟོས་ཤིང་། རེས་འགའ་མངོན་པ་དེ་ཡང་དེ་དག་ལ་རྟག་ཏུ་ཡོད་པ་ཁོ་ནར་འགྱུར་ཏེ་ཟེར། ཡང་སྐྱོན་ཆི་འབབ་གི་ཟེར་ན་ད་ཨ་མྲ་ལ་སོགས་པ་ད་སིལ་ཏོག་ར་དེ་མོ་སི་ཨ་མྲ་ལ་སོགས་པ་རྣམས་ཀྱི་སྨིན་པ་ད་ཉིས་འགྱུར་ར་དེ་མོ་ཡིན་གྱི་ན་དུས་ཚིགས་ལ་ལྟོས་གི། དུས་ཚིགས་ལ་ལྟོས་ཤིང་། འོ་ཡ། རེས་འགའ་མངོན་པ་དེ་ཡང་ཟེར། ད་རེས་འགའ་མིན་དེ། འོ་ཡ། དབྱར་དགུན་སྟོན་དཔྱིད་མེད་ལ་དེ་གི་མི་མངོན་གི་ཟེར། རེས་འགའ་མངོན་པ་དེ་ཡང་དེ་དག་ལ་རྟག་ཏུ་ཡོད་པ་ཁོ་ནར་འགྱུར་ཏེ་ཟེར། འོ་ཡ། ད་རྒྱུ་མེད་ངོ་བོ་ཉིད་ལས་བྱུང་བ་ཡིན་ན་ད་དེ་དག་ལ་རྟག་ཏུ་ཡོད་པ་ཁོ་ནར་འགྱུར་གི། གཞི་དེ་དང་དེ་ལ་གནས་དེ་དང་དེ་ལ་ད་རྟག་ཏུ་ཡོད་པ་ཁོ་ནར་འགྱུར་ཏེ། དུས་ཚིགས་ལ་མི་ལྟོས་པའི་ཕྱིར་རོ། དེ་བཞིན་དུ་བྱ་རོག་ལ་ཡང་རྨ་བྱའི་མདོངས་ཡོད་པ་དང་རྨ་བྱ་ལ་ཡང་མངལ་གྱི་གནས་སྐབས་ནའང་ནེ་ཙོའི་སྒྲོ་ཡོད་པར་འགྱུར་ཏེ་ཟེར། འོ་ད་བྱ་རོག་ལ་ར་རྨ་བྱ་གི་མདོངས་ཡོད་པར་འགྱུར་གི། རྒྱུ་ལ་ལྟ་མི་དགོས་ན། རྨ་བྱ་ལ་ཡང་མངལ་གྱི་གནས་སྐབས་ན་ཡང་ཟེར། ད་རྨ་བྱ་ཡིན་གྱི་ན་མངལ་གྱི་གནས་སྐབས་ན་ཡང་། འོ་ཡ། ནེ་ཙོ་གི་སྒྲོ་ཡོད་པར་འགྱུར་ཏེ་ཟེར། ད་སྒྲོ་དེ་ཕྱིར་བཙས་ནས་མི་འདི་མི་སྐྱེ་གི། འོ་ད་རྨ་བྱ་ལ་ཡང་མངལ་གྱི་གནས་སྐབས་ན་ར་ནེ་ཙོ་གི་སྒྲོ། དོ་སྒྲོ་གི་ནང་གི་ར་ནེ་ཙོ་གི་སྒྲོ་དེ་ཡོད་པར་འགྱུར་གི། དེ་དག་རྒྱུ་ལ་མི་ལྟོས་པའི་ཕྱིར་ཏེ། དེ་ལྟར་རིགས་པ་དང་འགལ་བ་བརྗོད་ནས་ཟེར། འདིར་ཡིན་ན་རིགས་པ་འདིར་ག་འགལ་རྒྱུ་ཡོད། བརྗོད་ནས་མཐོང་བ་དང་འགལ་བ་བརྗོད་པ་ཟེར། ད་རིགས་པ་དང་འགལ་བ་བརྗོད་ནོ་ཁྲོད་ནས་མཐོང་བ་དང་འགལ་བ་བརྗོད་པ། འཇིག་རྟེན་གྱི་མཐོང་བ་དང་འགལ་བ་བརྗོད་པ། སྟོན་ཐོག་ལ་སོགས་པའི་འབྲས་བུ་འབྱུང་བའི་ཆེད་དུ་འཇིག་རྟེན་པ་འདི་བ་ཡིས། ས་བོན་ལ་སོགས་པ་ནི་དཀའ་བ་བརྒྱ་ཕྲག་དག་གི་སྒོ་ནས་བསྡུས་པ་སྟེ་གསོག་པར་བྱེད་པར་ཡང་མི་འགྱུར་བ་ཞིག་ན་ཟེར། འོ་ད། ངོ་བོ་ཉིད་ལས་རྒྱུ་མེད་ར་ནས་ངོ་བོ་ཉིད་ལས་སྐྱེ་བ་ཡིན་དང་ན། སྟོན་ཐོག་ལ་སོགས་པའི་འབྲས་བུ། ད་སྟོན་ཐོག་ལ་སོགས་པའི་འབྲས་བུ་ཕུན་སུམ་ཚོགས་པ་དེ་འབྱུང་རྒྱུ་གི་ཆེད་དུ་ད་འཇིག་རྟེན་པ་འདི་བ་ཡིས་ཟེར། ད་འདི་བ་ཟེར་ན་འདི་ཉིད་ཟེར་གོ་ནོ། ད་འདི་གི་ཟེར་གོ་ནོ་ཁ་ཡིན། ཧོ་ཡ། འོ་ཡ། ད་ནི་འཇིག་རྟེན་གྱི་ཁ་རྒྱབ་ད་དེ་མོ་དོན་དུ་གཉེར་མཁན། འོ་ད་འཇིག་རྟེན་པ་འདི་བ་ཡིས་ཟེར། ད་འཇིག་རྟེན་པ་འདི་ཉིད་ཀྱིས་ཟེར། འཇིག་རྟེན་པ་རིགས་ཀྱིས་ཟེར་ནོ་དེ་རེད། འཇིག་རྟེན་པ་འདི་བ་ཡིས་ས་བོན་ལ་སོགས་པ་ནི་ཟེར། ད་ས་བོན་ལ་སོགས་པ་ཡིན་གྱི་ན་ས་བོན་ཨར་ཛ་ར་དེ། ས་བོན་ཧྲ་ན་འབྲས་བུ་ཕུན་སུམ་ཚོགས་པ་དེ་ཡོང་གོ། ས་བོན་ལ་སོགས་པ་ནི་དཀའ་བ་བརྒྱ་ཕྲག་དག་གི་སྒོ་ནས་བསྡུས་པ་སྟེ་གསོག་པར་བྱེད་པར་ཡང་མི་འགྱུར་བ་ཞིག་ན་ཟེར། འོ་ད་ས་བོན་དེ་ཡིན་གྱི་ན། ཧྲ་སོ་གི་ས་བོན་དེ་ཁར་ལྟོ་བཟོ་ཡིན་གྱི་ན་ཁར་མེད་གི། འདི་སོང་བ་འདྲ་དེ་གི་གཞི་ག་ཡོང་བ་ནས་འོ་དེ་ཡིན། ཡང་ཁར་སྟོན་ཅིག་སུ་གོ་ནི་རེད། ཡོང་རིས་ར་དེ་མོ་ག་ཡ་ད་ན་ཡང་ཁར་མེད་ལ་ཡོང་རིས་འདེབས་དགོས་ན་ཡང་ཡོང་རིས་གི་སོང་ཡོང་གི་ག་ན་ཡང་ཁར་སྟོད་གི་ཡོང་རིས་དེ་ཧྲ་ཟེར་ནས་ཡང་དེ་ཁས་སུ་གོ་ནི་རེད། ས་བོན་དེ་དེ་ཁས་བསྡུ་དགོས་ནི། ད་དཀའ་བ་བརྒྱ་ཕྲག་དག་གི་སྒོ་ནས་བསྡུས་པ་སྟེ་གསོག་པར་བྱེད་པར་ཡང་མི་འགྱུར་བ་ཞིག་ན། ད་འདིའི་སྐྱོན་གི། བྱེད་པ་ཡང་ཡིན་པའི་ཕྱིར། འོ་དེ་ཁས་བྱེད་པ་ཡིན་པའི་ཕྱིར། ད་ལྟ་འཇིག་རྟེན་ན་དངོས་སུ་མཐོང་གི། ཡིན་པའི་ཕྱིར་སྐྱེ་བ་ངོ་བོ་ཉིད་ལས་བྱུང་བ་མ་ཡིན་ནོ་ཟེར། དེ་མོ་ཡིན་ནོ་རྒྱུ་མཚན་གྱིས་ད་སྐྱེ་བ་ངོ་བོ་ཉིད་ལས་བྱུང་བ་མ་ཡིན་ནོ། སྐྱོན་གཞན་ཡང་ཟེར། གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་བ་སྟེ་རྒྱུ་མེད་པར་འབྱུང་བར་འགྱུར་ན་ཟེར། འོ་ད་འགྲོ་བ་རྒྱུ་ཡིས་སྟོང་བ་སྟེ་རྒྱུ་མེད་པར་འབྱུང་བར་འགྱུར་ན། འགྲོ་བ་འདི་དག་ནམ་མཁའ་ཡི་ཨུཏྤ་ལ་ཡི་དྲི་དང་མདོག་ཇི་བཞིན་དུ་ཟེར། འོ་ད་འགྲོ་བ་འདི་རིགས་ཡིན་གྱི་ན། ཨུཏྤ་ལ་ཡི་དྲི་དང་། ད་ནམ་མཁའ་གི་ཨུཏྤ་ལ་གི་དྲི་ར། ནམ་མཁའི་མེ་ཏོག་གི་དྲི་ར། ནམ་མཁའི་མེ་ཏོག་གི་མདོག་བཞིན་དུ་ཟེར་ནོ་དེ་རེད། མདོག་ཇི་བཞིན་དུ་གཟུང་དུ་མེད་པ་ཉིད་དུ་འགྱུར་བ་ཡིན་ན་ཟེར། ད་གཟུང་དུ་མེད་པ། ད་ཚད་མས་མ་དམིགས་པ་ཉིད་དུ་འགྱུར་ན་ཟེར་ནོ་དེ་མོ། གཟུང་དུ་མེད་པ་ཉིད་དུ་འགྱུར་བ་ཡིན་ན། ཤིན་ཏུ་ཆེས་ཕྲ་བའི་འཇིག་རྟེན་འཛིན་པའང་ཡིན་པ་དེའི་ཕྱིར་ཟེར། འོ་ད་ཤིན་ཏུ་ཆེས་ཕྲ་བའི། ད་ཤིན་ཏུ་ཆེས། ད་སུ་གོ་ནི་རེད། ཕྲ་བ། ད་མཛེས་པ་ར་དེ་མོ་དོན་འགྲོ་ནོ། ཤིན་ཏུ་ཆེས་ཕྲ་བའི། ད་སྣོད་ཀྱི་འཇིག་རྟེན་ཡིན་ན་བཅུད་ཀྱི་འཇིག་རྟེན་ཡིན་ན་འོ་གང་ཡིན་ན་ཤིན་ཏུ་ཆེས་ཕྲ་བའི་འཇིག་རྟེན་འཛིན་པའང་ཡིན་པ་དེའི་ཕྱིར་ཟེར། ད་འཇིག་རྟེན་སྣ་ཚོགས་པ། འོ་ད། གཟུང་དུ་ཡོད་གོ། འཛིན་རྒྱུ་ཡོད་གོ། བློ་ཡུལ་དུ་བྱེད་རྒྱུ་དེ་ཡོད་གོ། ནམ་མཁའི་པདྨོ་བཞིན་དུ་གཟུང་དུ་མེད་པ་ཟིག་མ་རེད། ཤིན་ཏུ་ཆེས་ཕྲ་བའི་འཇིག་རྟེན་འཛིན་པའང་ཡིན་པ་དེའི་ཕྱིར། རང་གི་བློ་སྔོན་པོའི་རྣམ་པ་ཅན་ནི་སྔོན་པོ་ལས་སྐྱེ་བ་དེ་བཞིན་དུ་ཟེར། འོ་ད་རང་གི་བློ་སྔོན་པོ་གི་རྣམ་པ་ཅན་དེ་ཡིན་གྱི་ན། སྔོ་འཛིན་མིག་ཤེས་བཟོ་ལྟ་བུ་ཡིན་གྱི་ན་སྔོན་པོ་ལས་སྐྱེ་བ་དེ་བཞིན་དུ་ཟེར། འཇིག་རྟེན་མཐའ་དག་རང་གི་རྒྱུ་ཁོ་ན་ལས་སྐྱེ་བ་ཡིན་པར་ཤེས་པར་གྱིས་ཤིག་ཟེར། འོ་དེ་རེད། རྩ་བ་མ་ཐོན་ན་ཆོག་གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན། ནམ་མཁའ་ཡི་ཨུཏྤ་ལ་ཡི་དྲི་མདོག་ཇི་བཞིན་གཟུང་དུ་མེད་ཉིད་ན། ཤིན་ཏུ་ཆེས་ཕྲའི་འཇིག་རྟེན་འཛིན་པའང་ཡིན་པ་དེའི་ཕྱིར། རང་གི་བློ་བཞིན་འཇིག་རྟེན་རྒྱུ་ལས་ཡིན་པར་ཤེས་པར་གྱིས་ཟེར། དེ་རེད། རྒྱང་འཕེན་ལྟར་ན། འོ་ད་རྒྱང་འཕེན་པ་ལྟར་ན། དེ་ཉིད་ནི་གཞི་སྟེ། འགྲོ་བ་སྣ་ཚོགས་པ་མཐའ་དག་གི་རྒྱུར་གྱུར་པ་ས་དང་ཆུ་དང་མེ་དང་རླུང་ཞེས་བྱ་བ་རྣམས་སོ་ཟེར། ད་དེ་ཉིད་གཞི་ཟེར། རྒྱང་འཕེན་པ་གི་དེ་ཉིད་གཞི་ཟེར། ད་ས་ཆུ་མེ་རླུང་བཞི་བོ། འབྱུང་བ་བཞི་བོ་དེ་ད་དེ་ཉིད་གཞི་ཟེར། ད་འགྲོ་བ་སྣ་ཚོགས་པ་མཐའ་དག་གི་རྒྱུར་གྱུར་པ། ད་འབྱུང་བ་བཞི་བོ་དེ་ཉིད་ད་འགྲོ་བ་སྣ་ཚོགས་པ་མཐའ་དག་གི་རྒྱུར་གྱུར་པ་ཡིན། འོ་ཡ། ཞེས་བྱ་བ་རྣམས་སོ་ཟེར། དེ་རྣམས་ཀྱི་ཡོངས་སུ་སྨིན་པའི་ཁྱད་པར་ལས། འོ་ད་འབྱུང་བ་དེ་ཡོངས་སུ་སྨིན་པ་གི་ཁྱད་པར་ལས་ད་པད་མ་དང་བལ་པོ་སེར་ལ་སོགས་པ་དག་དང་ཟེར། འབྱུང་བ་སྨིན་ནོ་གི་ཁྱད་པར་ལས་ད་པད་མ་ར་བལ་པོ་སེར་ལ་སོགས་པ་དག་དང་རྨ་བྱ་དང་བྱ་གག་ལ་སོགས་པ་དག་གི་སྣ་ཚོགས་པ་ཇི་ལྟར་མཐོང་བཞིན་པ་འཐད་པ་འབའ་ཞིག་ཏུ་མ་ཟད་ཀྱི་ཟེར། ད་ འབྱུང་བ་ཡོངས་སུ་སྨིན་ནོ་གི་སྟེང་ནས་ད་དེ་རིགས་བྱུང་ནི་ཡིན། འོ་དེ་རིགས་ད་མཐོང་རྒྱུ་ཡོད་ནོ་དེ་མཐོང་བཞིན་པ་དེ་འཐད་པ་འབའ་ཞིག་ཏུ་འཐད་པ་ཁོ་ནར་མ་ཟད་ཟེར་ནོ། བློ་དངོས་པོའི་དེ་ཁོ་ན་ཉིད་སྣ་ཚོགས་ཡོངས་སུ་གཅོད་པ་པོར་གྱུར་པ་ཡང་དེ་ཁོ་ན་ལས་སྐྱེས་པ་ཡིན་ནོ་ཟེར། ད་དོ། གང་ཟག་གི་རྒྱུད་ཀྱི་བློ། འོ་ཡ། དངོས་པོའི་དེ་ཁོ་ན་ཉིད་སྣ་ཚོགས་ཡོངས་སུ་གཅོད་པ་པོར་གྱུར་པ་ཡང་ཟེར། ད་དངོས་པོ་ད་རང་གི་ཡུལ། ད་བློ་དངོས་པོའི་དེ་ཁོ་ན་ཉིད་ཟེར་གོ་གི་ད་ཚོ། བློ་ཡུལ་ཅན་འདི་མོ་ད་ཡུལ། འོ་ཡ། ཡུལ་དངོས་པོ་གི། ད་བློ་གི་ཡུལ་དེ་ལ་གོ་དགོས། དངོས་པོ་གི་དེ་ཁོ་ན་ཉིད། དངོས་པོ་གི་ད་གནས་ཚུལ་ཟེར་གོ་ནི་རེད། ད་སྣ་ཚོགས་ཡོངས་སུ་གཅོད་པ་པོ་ཟེར། ད་སྣ་ཚོགས་ཡོངས་སུ་གཅོད་པ་པོ་ཟེར་གོ་གི་ད་ཚོ་རང་གི་ཡུལ་དུ་ཚུར་བཅད་ནོ་དོན་དག་ཐུན་མོང་མ་ཡིན་པའི་ཡུལ་དུ་བྱས་པ། འོ་ཡ། ཡུལ་ཡོངས་སུ་བཅད་པ་ནི་ཡུལ་དེ་རང་གི་ཐུན་མོང་མ་ཡིན་པའི་ཡུལ་དུ་བྱས་པ། ད་དེ་ལ་གོ་དགོས་ཟེར་རྒྱུ། ཡོངས་སུ་གཅོད་པ་པོར་གྱུར་པ་ཡང་དེ་ཁོ་ན་ལས་སྐྱེས་པ་ཡིན་ནོ་ཟེར། ད་བློ་ཡིན་གྱི་ན་ར་འབྱུང་གཞི་ཁོ་ན་ལས་སྐྱེས་པ་ཡིན། ད་ཞ་ཡི་གི་བློ་ཡིན་གྱི་ན་དུས་ཚོད་ཀྱི་བློ་མ་རྒྱས་པ་ཟེར་རམ། དེ་ནས་ད་རིམ་པ་བཞིན་དུ་བློ་དེ་ཡར་རྒྱས་ཡོང་རྒྱུ། འོ་དེ་ཡིན་གྱི་ན་ར་འབྱུང་བ་ཡོངས་སུ་སྨིན་ནོ་གི་སྟེང་དུ་ནས་ད་བློ་གི་ནུས་པ་དེ་ར་སྨིན་ནས་འོ་དེ་ཁེ་ཡོང་གི་ཡོད། དེ་མིན་དེ་སྐྱེ་བ་སྔ་མ་ཟིག་ནས་བློ་གི་རྒྱུན་ཟིག་མར་ཡོང་ནོ་དེ་མིན་ཟེར་གོ་ནོ། ཇི་ལྟར་ཆང་དག་ལ་འབྱུང་བའི་བྱེ་བྲག་ཕྲད་པ་ཡོངས་སུ་འགྱུར་བའི་ཁྱད་པར་ལས་ཟེར། འོ་ཡ། ད་ཆང་འདྲ་དེ་མོ་ཡིན་གྱི་ན་འབྱུང་བ་གི་བྱེ་བྲག་ཕྲད་པ་ཡོངས་སུ་འགྱུར་བའི་ཁྱད་པར་ལས་ཟེར། འོ་ད་འབྱུང་བ་གི་བྱེ་བྲག་དེ་ཕྲད་ནོ། ས་ཆུ་མེ་རླུང་གི་འབྱུང་བ་གི་བྱེ་བྲག་དེ་ཕྲད་ནོ་དེ་ཅིག་འགྱུར་ཡེ་ཁྱོད་ད་ཡོངས་སུ་འགྱུར་བའི་ཁྱད་པར་ལས་ཟེར། ད་སྲོག་ཆགས་རྣམས་ཀྱི་ཉེ་བ་དང་རྒྱུ་བའི། རྒྱུ་ཉེ་བར་འགྱུར་བའི་ནུས་པ་སྐྱེས་པ་དེ་བཞིན་དུ་ཟེར། འོ་ཡ། ད་སྲོག་ཆགས་རྣམས་ཀྱི་ཉེ་བ་ད་གཟི་གྱོན་ནོ་ར་ད་རྒྱ་གྱོན་ནོ་འོ་དེ་མོ་གི་རྒྱུ། ཉེ་བར་འགྱུར་བའི་ནུས་པ་དེ་ཆང་གི་ནུས་པ་དེ་ད་སྐྱེས་པ་དེ་བཞིན་དུ་ཟེར། ད་ཆང་གི་ནུས་པ་དེ་ཡིན་གྱི་ན་གཟུགས་ཀ། ཆང་གི་གཟུགས་ཀ་དེ་ཡིན་གྱི་ན་ར་འབྱུང་བ་འགྱུར་ནོ་གི་སྟེང་ནས། འོ་ད་ནས་ཆང་འདྲ་དེ་མོ་བཙགས་ཀྱི་ན་ད་ཁི་གི་འབྱུང་བ་འགྱུར་ནོ་གི་སྟེང་ནས་ད་གཟུགས་ཀ་དེ་ཐོན་ཐང་ཟེར། འོ་ཡ། ཆང་བཙགས་ཀྱི་ན་ཆང་བཙགས་ཀྱི་ཆང་བསྙལ་ཡེ་ནས་འོ་དེ་ཡོད་གོ། ཆང་བསྙལ་ཡེ་དེ་ཡིན་ན་ད་དུས་ཚོད་ཀྱི་ད་ཁི་གི་གཟུགས་ཀ་དེ་ཡར་འཕེལ་གྱི་རེད། སྐྱུར་བོ་ཡིན་གྱི་ན་ར་དེར་མོ་སྐྱུར་བོ་བཙོས་བཏང་ནས་ཡིན་ན་དུ་སྐྱུར་དྲི་ཙིག་གེ་ཟིག་ར་བྲོ་ནི་མ་རེད། དེ་ཀ་ར་དེ་གི་དེ་མེད་ནས་བསྙལ་ཡེ་ནས་དྲོད་སོ་བཞག་བསྙལ་ཡེ་ནས་དེ་ཡིན་ན་ད་སྐྱུར་བོ་དེ་ལངས་སོང་ན་ད་སྐྱུར་དུ་ཞིག་ཐོན་བཏང་། དེ་ཡིན་ད་ན་ར་འབྱུང་བ་ནང་ཕན་ཚུན་ཕྲད་ནོ་དེ་གི་ཡོངས་སུ་འགྱུར་བའི་ཁྱད་པར་ལས་ད་དེ་མོ་གི་ད་ཆང་གི་གཟུགས་ཀ་ར་ད་སྐྱུར་བོ་གི་སྐྱུར་ཁ་ར་དེ་ལྟར་ད་དེ་ཡོང་ནི་རེད་ཟེར། དེ་ཟེར་དང་། རྒྱུ་ཉེ་བར་འགྱུར་བའི་ནུས་པ་སྐྱེས་པ་དེ་བཞིན་དུ་ཟེར། ད་དཔེ་དེ་བཞིན་དུ་ད་ནུར་ནུར་པོ་ལ་སོགས་པའི་འབྱུང་བ་ཆེན་པོའི་ཁྱད་པར་ཅན་ཡོངས་སུ་སྨིན་པ་ལས་ཟེར། འོ་ད་ནུར་ནུར་པོ་མངལ་གྱི་གནས་སྐབས་ཀྱི་ནུར་ནུར་པོ་ལ་སོགས་པ་གི་འབྱུང་བ་ཆེན་པོ་གི་ཁྱད་པར་ཅན། ད་འབྱུང་བ་ཆེན་པོ་གི་ཁྱད་པར་དུ་བྱས་པ་ཅན། འོ་དེ་མོ་ཡོངས་སུ་སྨིན་པ་ལས་བློ་དག་སྐྱེ་ཞིང་ཟེར། ད་བློ་དེ་སྐྱེ་གི་ཡོད། འབྱུང་བ་སྨིན་གི་སྨིན་གི་ད། འོ་ཡ། ད་བློ་དེ་སྐྱེ་གི་ཡོད། ད་མྱུ་གུ་བཟོ་ཡི་ཉན་མྱུ་གུ་ཡ་ར་ལག་ཆགས་གི་ཆགས་གི་ད་དེ་གི་ད་ཆི་གོ་ནི་རེད། འདབ་མ་ལོ་མ་མེ་ཏོག་འབྲས་བུ་འོ་དེ་ཁེ་ཡོང་རྒྱུ་ནོ། འོ་དེ་བཞིན་དུ་ད་བློ་ར་དེ་ཁེ་ད་འབྱུང་བ་སྨིན་ནོ་གི་སྟེང་ནས་འབྱུང་བ་གི་ཁྱད་པར་དུ་ཡ་ར་གོང་འཕེལ་ལ་སོང་ནོ། ཁྱད་པར་དུ་ཡོང་འབྱུང་བ་ཡོངས་སུ་འགྱུར་བའི་ཁྱད་པར་དེ་ལ་བརྟེན་ནས་ད་བློ་ར་དེ་ཁེ་ད་ལོ་མ་ར་མེ་ཏོག་སྐྱེ་ཤེས་རེད། ད་དེ་ཁེ་ཡོང་གི་ཡོད་དེ་ཟེར་དང་། དེ་དག་དངོས་པོ་མཐའ་དག་ཡོངས་སུ་གཅོད་པར་བྱེད། འོ་དེ་རེད། བློ་དག་སྐྱེ་ཞིང་ཟེར། ད་ལྟ་བློ་དེ་ཁེ་སྐྱེ་ཡ་ཟེར། ད་དེ་དག་དངོས་པོ་མཐའ་དག་ཡོངས་སུ་གཅོད་པར་བྱེད་པའི་བར་དུ་ཡང་འགྱུར་རོ་ཟེར། ད་དངོས་པོ་མཐའ་དག་ཡོངས་སུ་གཅོད་པར་བྱེད་པའི་བར་དུ་ཡང་འགྱུར་གི། ད་དངོས་པོ་མཐའ་དག་ཟེར་ད་ཡོངས་རྫོགས་ཀྱི་ལོངས་སྤྱད་བྱ་ཡོངས་རྫོགས་ད་ལོངས་སྤྱོད་ཐུབ་ནོ། འོ་དེ་མོ་གི་རང་གི་བློ་ཡུལ་དུ་བྱེད་ཐུབ་ནོ། འོ་དེ་མོ་གི་ད་བློ་གི་སྟོབས་ཚིག་ཟིག་ཡར་འཕེལ་ལེ་ད་ནོ། དེ་མོ་གི་བར་དུ་ད་དེ་ཁེ་འགྱུར་གི་འབྱུང་གི། དེའི་ཕྱིར་ཕྱི་རོལ་དང་ནང་གི་དངོས་པོ་རྣམས་ནི་འཇིག་རྟེན་འདིའི་རྒྱུ་ལས་བྱུང་བ་ཁོ་ན་ཡིན་གྱི་ཟེར། འོ་དེའི་རྒྱུ་མཚན་གྱིས་ད་ཕྱི་རོལ་གྱི་དངོས་པོ་ཡིན་ན་འདྲ། ནང་གི་དངོས་པོ་ཡིན་ན་འདྲ། ཕྱི་རོལ་དང་ནང་གི་དངོས་པོ་རྣམས་ནི་ཟེར། ད་ཕྱི་རོལ་གྱི་དངོས་པོ་ར་ནང་གི་དངོས་པོ་རྣམས་ནི་འཇིག་རྟེན་འདིའི་རྒྱུ་ལས་བྱུང་བ་ཁོ་ན་ཡིན་གྱི་ཟེར། ད་འཇིག་རྟེན་འདི་གི་ད་འབྱུང་བ་གི་རྒྱུ། འོ་ཡ། འཇིག་རྟེན་འདི་གི་རྒྱུ་ལས་བྱུང་བ་ཁོ་ན་ཡིན་གྱི། ད་གང་དུ་བྱས་པའི་ལས་ཀྱི་རྣམ་པར་སྨིན་པ་འདིར་རམ་ཟེར་ནས། ད་སྐྱེ་བ་སྔ་མ་གང་དུ་བྱས་པའི་ལས་ཀྱི་རྣམ་པར་སྨིན་པ་ད་སྐྱེ་བ་འདིར་བྱུང་དགོས་ནོ་ར་དེ་མོ་མིན། འདིར་བྱས་པའི་རྣམ་པར་སྨིན་པ་འཇིག་རྟེན་གཞན་དུ་འབྱུང་བ། འོ་ད་ ཚེ་འདི་ནས་བྱས་ནོ་གི་རྣམ་པར་སྨིན་པ་དེ་འཇིག་རྟེན་གཞན་དུ་འབྱུང་བ་དེ་མོ་མིན་ཟེར། འབྱུང་བ་འཇིག་རྟེན་ཕ་རོལ་དུ་ཡོད་པ་ཉིད་ནི་མ་ཡིན་ནོ་སྙམ་དུ་སེམས་སོ་ཟེར། ད་འཇིག་རྟེན་ཕ་རོལ་སྐྱེ་བ་སྔ་མ་ར་མེད་དྲ་ཕྱི་མ་ར་མེད། འཇིག་རྟེན་ཕ་རོལ་དུ་ཡོད་པ་ཉིད་ནི་མ་ཡིན་ནོ་སྙམ་དུ་སེམས་སོ་ཟེར། འོ་ད་དེ་གས་བསམ་དང་། མཛེས་མ་ལེགས་པར་སྤྱོད་ཅིང་བཟའ་བར་གྱིས། ལུས་མཆོག་འདི་གང་དེ་ཁྱོད་ལམ་མི་འབྱུང་། ལུས་འདི་ཚོགས་པར་གྱུར་པ་ཙམ་ཞིག་སྟེ། མཇུག་མ་སོང་བ་ལྡོག་པར་མི་འགྱུར་རོ། ཞེས་སྨྲ་བ་སྟེ་ཟེར། ད་དྲང་སྲོང་འཇིག་རྟེན་མིག་གི་ད་འདི་སྨྲས་ནི་མོ། དྲང་སྲོང་འཇིག་རྟེན་མིག་འོ་ཡ། རྒྱང་འཕེན་པ་གི་ད་རྩ་བའི་སློབ་དཔོན། ཞེས་སྨྲ་བ་སྟེ། འདི་ནི་བུ་མོ་ལ་བགྲོད་པར་འདོད་ཅིང་བུད་མེད་འཇིག་རྟེན་ཕ་རོལ་མེད་པར་རྟོགས་པར་འདོད་ནས་སྨྲས་པ་ཡིན་ནོ་ཟེར། འོ་ད་རང་གི་བུ་མོ་ལ་བགྲོད་པར་འདོད་ཅིང་། འོ་ཡ། ད་རང་གི་བུ་མོ་གི་འཇིག་རྟེན་ཕ་རོལ་མེད་པར་རྟོགས་པར་འདོད་ནས་ཟེར། ད་རྟོགས་པར་འདོད་ནས་ཟེར། ད་དེ་གོ་བར་འདོད་ནོ། འདི་རེད། ད་ཚད་མས་རྟོགས་ཚུལ་དེ་མེད་གི། ཕ་རོལ་མེད་པར་རྟོགས་པར་འདོད་ནས་སྨྲས་པ་ཡིན་ནོ། འོ་ཡ། ད་འདོད་པས་གདུང་བའི་ཀུན་སློང་། རྒྱང་འཕེན་པ་གི་ཀུན་སློང་ད་འདོད་པས་གདུང་བའི་ཀུན་སློང་དེ་མོ་འཇོག་གོ་ནོ། འོ་དེ་རེད། ད་སྐྱེ་བ་སྔ་མ་ར་ཕྱི་མ་མེད་ཟེར། ལུས་མཆོག་ཏུ་གྱུར་པ་འདས་པ་གང་དེ་ཁྱོད་ལ་མི་འབྱུང་ཟེར། ད་སྐྱེ་བ་ཕྱི་མ་ད་ཡོང་གི་ཡོང་རྒྱུ་མེད་ནོ། ད་ལུས་འདི་འབྱུང་བ་ཚོགས་པར་གྱུར་པ་ཙམ་ཞིག་ཡིན་ཟེར། ད་མཇུག་མ་སོང་བ་ལྡོག་པར་མི་འགྱུར་རོ་ཟེར། ཟེར་གོ་ནི་རེད། མཇུག་སོང་ན་ད་ཕྱིར་ར་ཡོང་རྒྱུ་མེད་ནོ། ད་འདི་ངས་ནི་ན་ཨ་འཇག་གི་འཇིག་ག་ས་བཞག་འཇིག་ས་མཐའ་ཅན་པོ་བྲིས་སོང་ཡ། འདི་ན་འཇིག་རྟེན་གྱི་འཇིག་རེད་ན་སྐྱེ་འཇིག་གི་འཇིག་རེད། ས་མཐའ་བོ་ག་འཇིགས་སྐྲག་གི་འཇིགས་བྲིས་ཡོད་ག་ཡོངས་རྫོགས་འཇིགས་སྐྲག་གི་འཇིགས་རེད། ཨོ། འདི་འཇིགས་སྐྲག་གི་འཇིགས་མིན་སོང་ནི། འདི་སྐྱེ་འཇིག་གི་འཇིག་འཇིག་ས་མཐའ་མེད་ནོ། ཨོ་ཡ། འཇིག་སོང་ནོ་གི་འཇིག་ནགས་ཚལ་འདས་པའི་འཇིགས་པ་འབྱུང་བར་འགྱུར་མ་ཡིན་ཞེས་བསྒྱུར་རོ་ཟེར། ད་འདས་པའི་འཇིགས་པ་ཟེར་གོ་དུས་ད་ཚོ་ལ་འཇིགས་སྐྲག་གི་འཇིགས་བྲིས་ཆོག་གི་དེ་ཡིན་ནི་མ་རེད། འཇིག་རྟེན་གྱི་འཇིག་ས་མཐའ་མེད་ནོ་གི་འཇིག་འདས་པའི་འཇིགས་པ་ཟེར། ད་འཇིག་སོང་ནོ་ལ་འདས་སོང་ནོ་ད་འོར་གི་ད་འབྱུང་རྒྱུ་མེད་ཟེར། ད་ཚེ་འདི་ནས་ལུས་རྟེན་ཡག་པ་ཟིག་རྙེད་ཡོད་ན་ད་འཇིག་སོང་དུས་ད་ཚོ་ད་ཕྱིར་ར་ད་འོར་གི་ད་སྐྱེ་རྒྱུ་ར་ད་མེད་ནོ། དེ་རེད། དེ་དོན་འདས་པའི་འཇིགས་པ་འབྱུང་བར་འགྱུར་མ་ཡིན་ཞེས་བསྒྱུར་རོ་ཟེར། ད་ནགས་ཚལ་བསྒྱུར་ནོ་འདི་ཚིག་ཟིག་གོ་བདེ་གི། འདས་སོང་ནོ་གི་འཇིགས་པ། འཇིག་སོང་ནོ་ར་འདས་སོང་ནོ་དེ་ད་ཕྱིར་ར་འབྱུང་རྒྱུ་མེད་ནོ། ད་མཇུག་མ་སོང་བ་ལྡོག་པར་མི་འགྱུར་རོ་ཟེར་གོ་ནོ་ག་རེ། འདས་པའི་འཇིགས་པ་འབྱུང་བར་འགྱུར་མ་ཡིན་ཟེར་གོ་ནོ་ག་ནས་འདི་ནགས་ཚལ་འདིའི་སྟེང་ནས་གོ་ག་དེ། ཨོ་ཡ། དེ་ད་རྗེ་རིན་པོ་ཆེ་ཚང་གི་ར་གོང་མོ་ག་ཅིག་གོ་ག་ཅིག་འགྱུར་དུ་ཚིག་ཟིག་ཅིག་མི་བདེ་གི་དེ་བསམ་མེད་ནས་ད་ནགས་ཚལ་གི་འགྱུར་འདི་དྲངས་ནོ་ཡིན་ནི་རེད། ཞེས་བསྒྱུར་རོ་ཟེར། འདི་ལ་བརྗོད་པར་བྱ་སྟེ་ཟེར། ཁྱོད་ཀྱིས་འཇིག་རྟེན་ཕ་རོལ་མེད་དོ་སྙམ་པའི་ངེས་པ་འདི་རྒྱུ་མཚན་གང་ལས་ཡིན་ཟེར། ཨོ་ཡ། ད་ཁྱོད་ཀྱིས་འཇིག་རྟེན་ཕ་རོལ་རྒྱང་འཕེན་པ་ཁྱོད་ཀྱིས་འཇིག་རྟེན་ཕ་རོལ་མེད་ཟེར་ནས་འདོད་གོ་ནོ་འདི། ཨོ་ཡ། མཐའ་གཅིག་ཏུ་འཇིག་རྟེན་ཕ་རོལ་མེད་ནོ་དེ་རང་གི་དེ་ཐག་གཅོད་གོ་ནོ་དེ་ཡིན་ན་ངེས་པ་ཟེར། མཐའ་གཅིག་ཏུ་དེ་ཐག་གཅོད་གོ་ནོ་དེ་ཡིན་ན་རྒྱུ་མཚན་གང་ལས་ད་ཁྱེད་ཐག་གཅོད་གོ་ནི་ཟེར། རྒྱུ་མཚན་གང་ལས་ཡིན་ཟེར། འཇིག་རྟེན་ཕ་རོལ་ད་ལྟ་མངོན་སུམ་དུ་མཐོང་བ་མ་ཡིན་པ་ཉིད་ཀྱི་ཕྱིར་རོ་སྙམ་ན། ད་འཇིག་རྟེན་ཕ་རོལ་ད་ལྟ་མངོན་སུམ་དུ་མཐོང་བ་མ་རེད། མངོན་སུམ་དུ་མཐོང་མི་ཐུབ་ནོ། ད་ལྟ་མངོན་སུམ་དུ་མཐོང་མི་ཐུབ་ནོ་གི་རྒྱུ་མཚན་གྱིས་ད་མེད་པར་ཐག་གཅོད་གོ་ནི་ཡིན་དུ་ཟེར་དང་ན། ད་ལྟ་རྒྱུ་མཚན་དེ་རྒྱུ་མཚན་ཡང་དག་མི་འགྱུར་སྙམ་ན། འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ་མངོན་སུམ་ཞིག་གམ་མངོན་སུམ་མ་ཡིན་པ་ཞིག་ཡིན་གྲང་ཟེར། ད་འདི་འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་ནོ་དེ་ད་མངོན་སུམ་པ་ཟིག་རེད་ན་མངོན་སུམ་མ་ཡིན་པ་ཟིག་རེད་ཟེར། ཨོ་ཡ། འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ། ད་འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་ནོ་དེ་རྒྱང་འཕེན་པ་གིས་ར་ཁས་ལེན་གི། འོ་ན་འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ་མངོན་སུམ་པ་ཟིག་རེད་ན་མངོན་སུམ་མ་ཡིན་པ་ཟིག་རེད། དེའི་སྟེང་ནས་ད་དོགས་པ་ཡིན། ཨོ་ཡ། མངོན་སུམ་མོ་ཞེ་ན་ཟེར། ད་མངོན་སུམ་རེད་ཟེར་ན་འཇིག་རྟེན་ཕ་རོལ་ད་གི་མངོན་སུམ་ཡིན་ནོ་མངོན་སུམ་པ་ཟིག་ཡིན་ནོ་ཁས་མ་བླངས་ན། དེ་གཞལ་བྱ་ཡིན་ན་རང་མཚན་པས་ཁྱབ་ནོ་དེ་ཁས་ལེན་གི་ད། ཚད་མ་ལ་མངོན་སུམ་ཚད་མ་རེད་བོ། གཞལ་བྱ་ལ་རང་མཚན་གྱིས་ཁྱབ་ནོ་རྒྱང་འཕེན་པ་གིས་དེ་ཁས་ལེན་གི་ད། དེས་ན་ད་འདི་ ལྐོག་ཏུ་གྱུར་པ་ཟིག་རེད་ཟེར་བཏང་ན་ད་འགྲིག་གོ་ནི་མ་རེད། འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ་ཡིན་གྱི་ན་མངོན་སུམ་པ་ཟིག་རེད་ན་མངོན་སུམ་མ་ཡིན་པ་ཟིག་རེད་ཟེར་ན། འོ་ཐེ་རྒྱང་འཕེན་པ་ལ་དྲིས་དང་། ད་མངོན་སུམ་པ་ཟིག་རེད་ཟེར་དང་། མངོན་སུམ་མོ་ཞེ་ན། མངོན་སུམ་དུ་མཐོང་བ་ལོག་པ་མངོན་སུམ་དུ་འདོད་ན་ཟེར་ན་ད། མངོན་སུམ་དུ་མ་མཐོང་བ། འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ་ཡིན་ན་ད་མངོན་སུམ་དུ་མཐོང་བ་ལོག་པ་རེད། མངོན་སུམ་དུ་མཐོང་བ་མ་ཡིན་པ། འོ་དེ་རེད། འོ་ཡ། ད་མངོན་སུམ་དུ་མཐོང་བ་ལོག་པ་མངོན་སུམ་དུ་འདོད་ན། མངོན་སུམ་དུ་མཐོང་བ་མ་ཡིན་པ་དེ་མངོན་སུམ་པ་ཟིག་ཡིན་ནོ་དེ་ཁས་བླངས་བཏང་ན། དངོས་པོ་མེད་པ་ཡང་མངོན་སུམ་དང་མི་འགལ་བར་འགྱུར་རོ་ཟེར། འོ་ཡ། ད་དངོས་པོ་མེད་པ་ཡིན་གྱི་ན་ར་མངོན་སུམ་པ་དང་མི་འགལ་བར་འགྱུར་གི་ཟེར། དངོས་པོ་མེད་པ་དེ་ཟེར་ཡོང་དུས་ད་ཚོ། ད་དོན་བྱེད་ནུས་སྟོང་དངོས་མེད་ཀྱི་མཚན་ཉིད་རེད། དངོས་པོ་མ་ཡིན་པ་དེ་རེད། དངོས་པོ་ཡིན་པ་ལས་ལོག་སོང་། འོ་ད་དེ་གོ། ད་མངོན་སུམ་དུ་མཐོང་བ་ལོག་པ་དེ་ཡུལ་མངོན་སུམ་པ་ཟིག་ཡིན་ནོ་དེ་ཁས་བླངས་བཏང་ན། ད་དངོས་པོ་མེད་པ་ར་ཡུལ་མངོན་སུམ་པ་དང་མི་འགལ་བར་འགྱུར་གི། དངོས་མེད་དེ་ཡིན་གྱི་ན་ར་ད་མངོན་གྱུར་ཡིན་ནོ། འོ་ཡ། མངོན་སུམ་པ་དང་མི་འགལ་བར་འགྱུར་གི། དེ་གཉིས་འདྲ་གི། མངོན་སུམ་དུ་མཐོང་བ་ལོག་པ་མངོན་སུམ་དུ་འདོད་ན་དངོས་པོ་མེད་པ་ཡང་མངོན་སུམ་དང་མི་འགལ་བར་འགྱུར་རོ། ད་འདི་མངོན་སུམ་འདི་ཡང་ཅིག་བློ་མངོན་སུམ་འདི་དེ་གོ་ཡིན། དེའི་ཕྱིར་དངོས་པོ་མེད་པ་ཡང་ཁྱོད་ལ་དངོས་པོར་འགྱུར་ཏེ། འོ་ད་དངོས་པོ་མེད་པ་མངོན་སུམ་དང་མི་འགལ་བར་འགྱུར་ནོ་དེ་ཁས་བླངས་བཏང་ན། དངོས་པོ་མེད་པ་ཡང་ཁྱོད་ལ་དངོས་པོར་འགྱུར་ཏེ་ཟེར། ད་དངོས་པོ་མེད་པ་དེ་མངོན་སུམ་པ་ཟིག་ཡིན་བཏང་ན་དངོས་པོར་འགྱུར་དགོས། དེའི་ཕྱིར་དངོས་པོ་མེད་པ་ཡང་ཁྱོད་ལ་དངོས་པོར་འགྱུར་ཏེ། ཚེ་རབས་ཕ་རོལ་མངོན་སུམ་དུ་མཐོང་བ་ལོག་པ་མངོན་སུམ་གྱི་དངོས་ཀྱི་གཞལ་བྱ་མངོན་སུམ་པ་ཡིན་པའི་ཕྱིར་དངོས་པོ་བཞིན་ནོ། འོ་ད་ཚེ་རབས་ཕ་རོལ་མངོན་སུམ་དུ་མཐོང་བ་ལོག་པ་དེ་མངོན་སུམ་གྱི་དངོས་ཀྱི་གཞལ་བྱ་མངོན་སུམ་པ་ཡིན་ནོ་ཁྱེད་ཁས་ལེན་དགོས། ད་དངོས་པོ་དཔེ་བཞག་ན་དངོས་པོ་ལྟ་བུ་རེད། འོ་ཡ། དེ་ཕྱིར་དངོས་པོ་མེད་པ་ཡང་ཁྱོད་ལ་དངོས་པོར་འགྱུར་གི་ཟེར། ད་དངོས་པོ་མེད་པ་དངོས་པོ་ཁས་བླངས་ད་མི་འགྲིག་གི། དེ་ལྟ་ན་དངོས་པོ་མེད་པ་ཞེས་པ་འགའ་ཡང་མེད་པས་ཟེར། ད་དངོས་པོ་མེད་པ་དེ་དངོས་པོ་ཡིན་ནོ་ཁས་བླངས་བཏང་ན། ད་དངོས་པོ་མེད་པ་ཞེས་པ་འགའ་ཡང་མེད་པས་ཟེར། ད་དངོས་པོ་མེད་པ་དེ་འགའ་ཡང་མེད་ཟེར། ད་གཞལ་བྱ་ཡིན་ན་རང་མཚན་ཡིན་པས་ཁྱབ། ད་མིག་ཤེས་ར་དེ་གི་མཐོང་ནོ་གི་ཡུལ་ད་དེ་མོ་ཙམ་ཟིག་མིན་འདི་ད་མེད་ནོ་དེ་ཁས་ལེན་དགོས། དེ་ལྟ་ན་དངོས་པོ་མེད་པ་ཞེས་པ་འགའ་ཡང་མེད་པས་ཟེར། དངོས་པོ་མེད་པ་ཟེར་དགོས་ནོ་དེ་ཡིན་ན་དངོས་པོ་མེད་པ་ཡིན་གྱི་ན་འགའ་ཡང་མེད་པས་ཟེར། ད་དངོས་པོ་མེད་པ་འགའ་ཡང་མེད་པས་ཟེར། ད་འདི་ཙམ་ཟིག་ར་མེད་ནོ། འོ་དེ་ཁོའི་གྲུབ་མཐའ་རེད། དེ་ལྟ་ན་དངོས་པོ་མེད་པ་ཞེས་པ་འགའ་ཡང་མེད་པས་ཟེར། འགའ་རེ་ཟིག་ར་མེད་གི་ཟེར། ད་རེ་རེ་བ་ཟིག་ར་མེད་གི་ཟེར། གཅིག་ཀྱང་མེད་ནོ་དོན་དེ། དེ་ལྟ་ན་དངོས་པོ་མེད་པ་ཞེས་པ་འགའ་ཡང་མེད་པས་དངོས་པོ་ཡང་མེད་པར་འགྱུར་ཏེ་ཟེར། ད་དངོས་པོ་མེད་པ་དེ་མེད་འགྱོ་ཟེར། འོ་ཡ། འདི་ནས་དེའི་ཕྱིར་དངོས་པོ་མེད་པ་ཡང་ཁྱོད་ལ་དངོས་པོར་འགྱུར་ཏེ། དེ་དང་། དེ་རེད། ད་དངོས་པོ་མེད་པ་དེ་དངོས་པོ་གི་ལོག་སོང་ན། དངོས་པོ་མེད་པ་དེ་དངོས་པོ་གི་ལོག་སོང་ན། ད་དངོས་པོ་དང་དངོས་པོ་མ་ཡིན་པ་ཡོངས་རྫོགས་དངོས་པོ་གི་ལོག་སོང་ཟིག། དེ་ན་ད་དངོས་པོ་མེད་པ་དེ་འགའ་ཡང་མེད་པས་ཟེར་ནོ། འོ་དེ་ག་དོན་གི་ཟེར། དེ་ལྟ་ན་དངོས་པོ་མེད་པ་ཡང་འགའ་ཡང་མེད་པས་ཟེར། དངོས་པོ་མེད་པ་དེ་ད་མེད་ནི་ཟིག་ལོག་རྒྱུ། དངོས་པོ་མེད་པ་དེ་མེད་སོང་ན། དངོས་པོ་ཡང་མེད་པར་འགྱུར་ཏེ་ཟེར། ད་དངོས་པོ་མེད་པ་དེ་མེད་སོང་ན་དངོས་པོ་མེད་རྒྱུ་ཡོད། དངོས་པོ་ཡང་མེད་པར་འགྱུར་ཏེ། ཟླ་བོ་མེད་པའི་ཕྱིར་རོ། རང་གི་ཟླ་བོ་མེད་གི། ཟླ་བོ་མེད་སོང་ན། ད་འདི་དངོས་པོ་མེད་པ་དེ་མེད་སོང་ན་དངོས་པོ་ར་མེད་རྒྱུ་ཡོད། འོ་ཡ། ད་ཁི་ཉ་དངོས་ཀྱི་འགལ་ཟླ་རེད། འོ་ད་གཅིག་མེད་སོང་ན་གཅིག་མེད་རྒྱུ། ཟླ་བོ་མེད་པའི་ཕྱིར་རོ། དེ་གཉིས་མེད་ན་ཟེར་ན། ད་དངོས་པོ་ར་དངོས་པོ་མེད་པ་གཉིས་ཀ་མེད་སོང་ན། མེད་ན་འབྱུང་བ་བཞི་མེད་པ་དང་། འབྱུང་བ་བཞི་མེད་པ་དང་ཟེར་བ་གི། འབྱུང་བ་བཞི་ཡོད་པ་དང་ཟེར་བ་གི་ན། མེད་པ་དང་ཟེར་བཞག་པ། འོ་ད་འདི་མཉམ་འཇོག་རྒྱུ་གི། དེ་གཉིས་མེད་ན་ཟེར། ད་དངོས་པོ་ར་དངོས་པོ་མེད་པ། དངོས་པོ་མེད་པ་ར་དངོས་པོ་གཉིས་ཀ་མེད་སོང་ན་དེ་ཟེར། དངོས་པོ་མེད་པ་ར་དངོས་པོ་གཉིས་ཀ་མེད་སོང་ན། དེ་གཉིས་མེད་ན། འབྱུང་བ་བཞི། འབྱུང་བ་བཞི་ཡོད་པ་དང་འཇིག་རྟེན་ཕ་རོལ་མེད་པ་ཉིད་དུ་དམ་བཅའ་བ་ཡང་ཉམས་པར་འགྱུར་རོ་ཟེར་གོ་ནོ། དོན་དག་དེ་གོ་ཡ། འབྱུང་བ་བཞི་ཡོད་པ་དང་། འབྱུང་བ་བཞི་ཡོད། འཇིག་རྟེན་ཕ་རོལ་མེད་ཟེར་ནས། ག་གི། འདི་རྒྱང་འཕེན་པ་གི་དེ་ཁས་དམ་བཅའ་གོ་ནོ། འོ་དེ་ཁས་བླངས་དེ་ར་ཉམས་འགྱོ་གི་ཟེར། འོ་དེ་རེད། འདི་རང་འགྲེལ་བཟོ་ན་ཡོད་པ་ཟེར། འབྱུང་བ་རྣམས་ཀྱི་ཡོད་པ་ཉིད་དང་འཇིག་རྟེན་ཕ་རོལ་མེད་པ་ཉིད་ཉམས་པར་འགྱུར་རོ་ཟེར་ནས་རང་འགྲེལ་ན་དེ་ཟེར། དེ་ཡིན་ན་ད་དེ་ཡོད། དེ་གཉིས་མེད་ན། དངོས་པོ་མེད་པ་ར་དངོས་པོ་གཉིས་ཀ་མེད་སོང་ན། འོ་ཡ། འབྱུང་བ་བཞི་ཡོད་ནོ་ར་འཇིག་རྟེན་ཕ་རོལ་མེད་ཟེར་ནས། འབྱུང་བ་བཞི་ཡོད་འཇིག་རྟེན་ཕ་རོལ་མེད་ཟེར་ནས། འོ་དེ་ཁས་དམ་བཅའ་གོ་ནོ་གི་དམ་བཅའ་དེ་ད་ཉམས་པར་འགྱུར་གི། ཁས་བླངས་དེ་ཉམས་པར་འགྱུར་གི་ཟེར་ནོ་དེ། འོ་འདི་རང་འགྲེལ་ལ་བརྟེན་ནས་ནི་རྗེས་དང་ན་འགྲིག་གི། འོ་ཡ། དེ་རེད། ད་འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ་མངོན་སུམ་པ་ཟིག་ཡིན་ཟེར་དུས་ན་སྐྱོན་འདི་རིགས་འབབ་གི་ཟེར་དུས། འོ་ཡ། ཅི་སྟེ་མངོན་སུམ་མ་ཡིན་ན་ནི་ཟེར་ན། འོ་འཇིག་རྟེན་ཕ་རོལ་མངོན་སུམ་དུ་མཐོང་བ་དེ། མངོན་སུམ་དུ་མ་མཐོང་བ་དེ། ཡུལ་མངོན་སུམ་པ་ཟིག་མིན་དུ་ཟེར་དང་ན། ཅི་སྟེ་མངོན་སུམ་མ་ཡིན་ན་ནི། རེ་ཞིག་མངོན་དུ་གྱུར་པ་མ་ཡིན་པའི་ཕྱིར་ཟེར། འོ་ད་ཡུལ་མངོན་སུམ་པ་ཟིག་མིན་དུ་ཟེར་དང་ན། རེ་ཞིག་མངོན་དུ་གྱུར་པ་མ་ཡིན་པའི་ཕྱིར་ཟེར། འོ་ད་མངོན་དུ་གྱུར་པ་མིན་ནོ་གི་རྒྱུ་མཚན་གྱིས། མངོན་སུམ་ཚད་མས་མ་བཟུང་བས། ཇི་ལྟར་མ་བཟུང་བ་དེའི་སྒོ་ནས་འཇིག་རྟེན་ཕ་རོལ་མེད་པར་ཁོགས་པར་འགྱུར་ཟེར། འོ་ད་མངོན་སུམ་ཚད་མས་མ་བཟུང་བས་ཟེར། ད་མངོན་སུམ་ཚད་མ་གིས་མ་བཟུང་ཟེར། མངོན་དུ་གྱུར་པ་མིན་དང་ན། མངོན་སུམ་ཚད་མ་གིས་མ་བཟུང་ཟེར། འོ་ད་མངོན་སུམ་ཚད་མ་གིས་མ་བཟུང་དང་ན། མངོན་སུམ་ཚད་མ་མ་བཟུང་བས་ཇི་ལྟར་མ་བཟུང་བ་དེའི་སྒོ་ནས། མངོན་སུམ་ཚད་མ་གིས་མ་བཟུང་ནོ་གི་རྒྱུ་མཚན་དེའི་སྒོ་ནས་ད་འཇིག་རྟེན་ཕ་རོལ་མེད་པར་ཆི་དཔོག་ཐུབ་གི་ཟེར། འོ་ཡ། ད་འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ། མངོན་སུམ་པ་ཟིག་ཡུལ་མངོན་སུམ་པ་ཟིག་མིན་སོང་ན། ད་མངོན་དུ་གྱུར་པ་ཟིག་ད་གཞལ་བྱ་དེ་ཡིན་གྱི་ན་མངོན་དུ་གྱུར་པ་ཟིག་མ་རེད་དེ། གཞལ་བྱ་མངོན་དུ་གྱུར་པ་ཟིག་མིན་སོང་ན། ད་མངོན་སུམ་ཚད་མ་གིས་གཞལ་བྱ་མངོན་གྱུར་མིན་དེ་བཟུང་མི་ཐུབ། མངོན་སུམ་ཚད་མ་གིས་མ་བཟུང་ནོ་གི་རྒྱུ་མཚན་གྱིས། ཇི་ལྟར་མ་བཟུང་བ་དེའི་སྒོ་ནས། མངོན་སུམ་ཚད་མ་གིས་མ་བཟུང་བ་དེའི་སྒོ་ནས། རྒྱུ་མཚན་དེའི་སྒོ་ནས་ད་འཇིག་རྟེན་ཕ་རོལ་མེད་པར་དཔོག་པར་འགྱུར་ཟེར། ཆི་དཔོག་ཐུབ་གི། ད་འདིའི་དོན་དག་ཆི་རེད་ཟེར་ན་ད། སྒྲ་མིག་ཤེས་ཚད་མས་མ་བཟུང་བ་དེ་གིས་སྒྲ་མེད་པར་དཔོག་མི་ནུས་པ། ད་དཔེ་དེ་བཞིན་དུ། སྒྲ་མིག་ཤེས་ཚད་མས་མ་བཟུང་བ་དེ་གིས་སྒྲ་མེད་པར་དཔོག་མི་ཐུབ་ནོ་གི། འོ་ཡ། དཔེ་དེ་བཞིན་དུ། སྒྲ་མིག་ཤེས་ཚད་མས་མ་བཟུང་ཟེར། སྒྲ་མིག་ཤེས་ཚད་མས་མ་བཟུང་བ་དེ་གིས་སྒྲ་མེད་པར་དཔོག་མི་ནུས་པ་དེ་བཞིན་དུ། འོ་ཡ། འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ་མངོན་གྱུར་མིན་དང་ན། འོ་ཡ། མངོན་སུམ་ཚད་མ་གིས་མ་བཟུང་ནོ་གི་རྒྱུ་མཚན་དེའི་སྟེང་ནས་འཇིག་རྟེན་ཕ་རོལ་མེད་ནོ་དེ་ཆི་གིས་དཔོག་ཐུབ་གི་ཟེར་ནོ། འོ་དེ་ནི་ད་རིགས་པ་གསལ་གོ། འོ་ཡ། འཇིག་རྟེན་ཕ་རོལ་མེད་པར་དཔོག་པར་འགྱུར་ཟེར། ཅི་སྟེ་རྗེས་སུ་དཔག་པས་བཟུང་བ་ཡིན་ནོ་ཞེ་ན། འོ་ཡ། ད་མངོན་སུམ་ཚད་མ་གིས་མ་བཟུང་ནོ་གི་རྒྱུ་མཚན་དེའི་སྒོ་ནས་འཇིག་རྟེན་ཕ་རོལ་མེད་པར་དཔོག་ཐུབ་པ་མིན་ཟེར། ད་རྗེས་དཔག་གིས། འོ་ཡ། བཟུང་བ་རེད་དེ་ཟེར། འཇིག་རྟེན་ཕ་རོལ་མེད་པ་དེ་ད་རྗེས་སུ་དཔག་པས་བཟུང་བ་ཡིན་ནོ་དེ་ཟེར་དང་ན། འོ་ཡ། མ་རེད། འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ། འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ་ད་རྗེས་སུ་དཔག་པས་བཟུང་བ་ཡིན་ནོ་ཟེར། ད་མངོན་སུམ་ཚད་མས་བཟུང་བ་ཟེར་མ་རེད། ད་རྗེས་སུ་དཔག་པས་བཟུང་བ་ཡིན་དེ་ཟེར་ན། བཟུང་བ་ཡིན་ནོ་ཞེ་ན། སྤྱིར་མངོན་སུམ་དུ་མ་ཟད་རྗེས་དཔག་ལས་རབ་ཏུ་གྲུབ་པས་ཀྱང་སྐྱེ་བའི་དོན་སྒྲུབ་པ་ཡིན་ན། རྗེས་དཔག་འདི་ནི་ཁྱོད་ཀྱིས་ཁས་བླངས་པ་ཡང་མ་ཡིན་ཏེ་ཟེར། ད་རྗེས་དཔག་འདི་ག་གིས་ཁས་ལེན་གི་མེད། རྒྱང་འཕེན་པ་གིས། འོ་ཅི་རྗེས་སུ་དཔག་པས་བཟུང་བ་ཡིན་ནོ་ཞེ་ན། སྤྱིར་མངོན་སུམ་དུ་མ་ཟད་ཟེར། འོ་ཡ། སྤྱིར་བཏང་མངོན་སུམ་དུ་མ་ཟད་རྗེས་དཔག་ལས་ཀྱང་རབ་ཏུ་གྲུབ་པས་ཀྱང་ཟེར། ད་མངོན་སུམ་གྱིས་གྲུབ་ནོ་གི་སྟེང་དུ་ནས་སྐྱེ་བའི་དོན་སྒྲུབ་ཐུབ་ནོ་མི་ཚད་གི། རྗེས་དཔག་ལས་གྲུབ་ནོ་གི་སྟེང་དུ་ནས་ར་སྐྱེ་བའི་དོན་སྒྲུབ་ཐུབ་གི་དེ་ཟེར། ད་དཔེ་ལེན་རྒྱུ་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་པ་དེ་རྗེས་དཔག་གི་སྟེང་ནས་ད་གྲུབ་ནོ་གི་སྟེང་ནས་སྐྱེས་བུ་གི་འདོད་དོན་དེ་སྒྲུབ་ཐུབ། འོ་ཡ། ཐར་ ཐར་པ་དང་ཐམས་ཅད་མཁྱེན་པ་གི་རྒྱུ་སྒྲུབ་པའི་དེ་ཡིན་ན་སྐྱེས་བུ་གི་དོན་དུ་སྒྲུབ་ཐུབ་གི། རྗེས་དཔག་གི་སྟེང་ནས་རང་གི་འདོད་བྱ། རང་གི་ཐོབ་བྱ་དེ་རྗེས་དཔག་གི་སྟེང་ནས་གྲུབ་ནོ་གི་སྟེང་ནས་ཡིན་གྱི་ན་ར་སྐྱེས་བུའི་དོན་དུ་སྒྲུབ་ཐུབ་གི། སྒྲུབ་ཐུབ་པ་ཡིན་ན་ཟེར་ནོ། དོན་དག་དེ་རེད། སྤྱིར་མངོན་སུམ་དུ་མ་ཟད་མངོན་སུམ་དུ་གྲུབ་ནོ་གི་སྟེང་ནས་ད་སྐྱེས་བུའི་དོན་སྒྲུབ་ཐུབ་པ་མ་ཟད། རྗེས་དཔག་ལས་རབ་ཏུ་གྲུབ་པས་ཀྱང་སྐྱེས་བུའི་དོན་སྒྲུབ་ཐུབ་པ་ཡིན་ན་ཟེར་ནོ། འོ་དེ་རེད། དོན་སྒྲུབ་པ་ཡིན་ན། རྗེས་དཔག་འདི་ནི་ཁྱོད་ཀྱིས་ཁས་བླངས་པ་ཡང་མ་ཡིན་ཏེ་ཟེར་ན། སྤྱིར་བཏང་དེ་མོ་ཟེར་ཏེ། ད་རྒྱང་འཕེན་པ་ཁྱེད་རྗེས་དཔག་ཁྱོད་ཀྱིས་ཁྱེད་རྗེས་དཔག་ཁས་མི་ལེན་གི་ཟེར། ཁས་བླངས་པ་ཡང་མ་ཡིན་ཏེ། ཇི་ཙམ་དབང་པོའི་སྤྱོད་ཡུལ་བ་ཟེར། ད་རང་གི་གྲུབ་མཐའ་ལུང་དྲངས། ཇི་ཙམ་དབང་པོའི་སྤྱོད་ཡུལ་བ། སྐྱེས་བུ་དེ་ཙམ་ཁོ་ནར་ཟད། བཟང་མོ་མང་ཐོས་གང་སྨྲ་བ། དེ་ནི་སྤྱང་ཀིའི་རྗེས་དང་འདྲ་ཟེར། ཞེས་སྐྱེས་བུའི་དོན་རྟོགས་པའི་ཚད་མ་ནི། མིག་སོགས་ཀྱི་དབང་པོའི་སྤྱོད་ཡུལ་ཇི་ཙམ་མཐོང་བའི་མངོན་སུམ་དེ་ཙམ་དུ་ཟད་པར་སྨྲས་པའི་ཕྱིར་རོ་ཟེར། ད་ཇི་ཙམ་དབང་པོའི་སྤྱོད་ཡུལ་བ་ཟེར་ད། འོ་ཡ། ད་སྐྱེས་བུའི་དོན་རྟོགས་པའི་ཚད་མ། འོ་ཡ། ད་སྐྱེས་བུའི་འདོད་དོན་ཡིན་ན་འདྲ། དོན་རྟོགས་པའི་ཚད་མ་ཡིན་གྱི་ན་ད། སྐྱེས་བུ་རྣམས་ཀྱིས་ད་རང་གི་ཡུལ་ཟེར་ན་འདྲ། བརྗོད་བྱའི་དོན། འོ་ཡ། ད་དོན་དངོས་པོ་དེ་རྟོགས་པའི་ཚད་མ་ཡིན་གྱི་ན། སྐྱེས་བུའི་དོན་རྟོགས་པའི་ཚད་མ་དེ། སྐྱེས་བུའི་ཟེར་ནས་བྱེད་པ་ཡོད་ག། སྐྱེས་བུའི་དོན་རྟོགས་པའི་ཚད་མ་ཟེར། སྐྱེས་བུའི་ཟེར་ནས་བྱེད་པ་ཡོད་ག། འོ་ཡ། སྐྱེས་བུའི་རང་གི་ཡུལ་རྟོགས་པའི་ཚད་མ་ནི་ཟེར་ནོ། འོ་ད་དེ་མོ་ཟེར་གོ། སྐྱེས་བུའི་དོན་རྟོགས་པའི་ཚད་མ་ནི། མིག་སོགས་ཀྱི་དབང་པོའི་སྤྱོད་ཡུལ། འོ་ད་མིག་སོགས་ཀྱི་དབང་པོའི་སྤྱོད་ཡུལ་ཇི་ཙམ་མཐོང་བའི་ད་མངོན་སུམ་དེ་ཙམ་དུ་ཟད་པར་སྨྲས་པའི་ཕྱིར་རོ་ཟེར། ད་མིག་ལ་སོགས་པ་གིས་མཐོང་གོ་ནོ། མིག་རྣ་བ་སྣ་ལྕེ་ལུས། འོ་ད་དེ་མོ་གིས་མཐོང་གོ་ནོ་གི་ད་མངོན་སུམ་དེ་ཙམ་དུ་ཟད་པར་སྨྲས་པའི་ཕྱིར་རོ། ད་གཞལ་བྱ་ཡིན་ན་རང་མཚན་ཡིན་པས་ཁྱབ་ཟེར་ནས། ཚད་མ་ཡིན་ན་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་ནོ་ད་དེ་མོ་བཤད་གོ། རྒྱང་འཕེན་པ་གིས། འོ་དེ་ཡིན་གྱི་ན་ད་འདི། སྐྱེས་བུའི་དོན་རྟོགས་པའི་ཚད་མ་ཡིན་གྱི་ན་ར་ད་མིག་སོགས་དབང་པོའི་སྤྱོད་ཡུལ་ཇི་ཙམ་མཐོང་བའི་མངོན་སུམ་དེ་ཙམ་དུ་ཟད་པར་སྨྲས་པའི་ཕྱིར་རོ་ཟེར། ད་རྗེས་དཔག་ཚད་མ་མིན་ནོ། འོ་ཡ། སྐྱེས་བུའི་དོན་རྟོགས་པའི་ཚད་མ་ད་མངོན་སུམ་ཚད་མ་ཙམ་དུ་ཟད་གི་ཟེར་ནོ་ད་དོན་དག། འོ་ཡ། སྐྱེས་བུའི་དོན་རྟོགས་པའི་ཚད་མ་ད་མངོན་སུམ་ཚད་མ་ཙམ་དུ་ཟད་གི། ད་མངོན་སུམ་ཚད་མ་ར་ཡང་རང་སྡེ་གིས་འདོད་གོ་ནོ་མངོན་སུམ་ཚད་མ་ཡོངས་རྫོགས་དེ་མོ་ཡང་འདོད་གོ་ནོ་མ་རེད། ད་དེ་ར་རགས་མོ་ཟིག་མིན་འདི་ཁས་ལེན་གོ། འོ་ཡ། ད་ཇི་ཙམ་དབང་པོའི་སྤྱོད་ཡུལ་བ། སྐྱེས་བུ་དེ་ཙམ་ཁོ་ནར་ཟད་ཟེར་གོ་ནོ་གི་ག་གི་ནང་དོན། དེ་བཤད་དང་ཟེར། འོ་ཡ། ད་བཟང་མོ་མང་ཐོས་གང་སྨྲ་བ། དེ་ནི་སྤྱང་ཀིའི་རྗེས་དང་འདྲ་ཟེར་ན། ད་བཟང་མོ་ཟེར་ནས་རང་གི་བུ་མོ་ལ་བོས་ནོ་ཡིན་ནི་ན། མང་ཐོས་གང་སྨྲ་བ་ཟེར་ནས་ད་མང་དུ་ཐོས་པ་རིགས་ཀྱི་མང་མང་བཤད་གོ་ནོ་དེ་ནི། དེ་ནི་སྤྱང་ཀིའི་རྗེས་དང་འདྲ་ཟེར་ནས་ད་ལྐོག་གྱུར། སྤྱང་ཀི་གི་རྗེས་དང་འདྲ། ད་ངོ་མི་ཐུབ་ནོ། སྤྱང་ཀི་གི་རྗེས་འདེད་ཀ་ཀ་ནི་མིན། གྲོགས་ཡོད་ཤེས་ནི། དེ་ནི་སྤྱང་ཀིའི་རྗེས་དང་འདྲ། རྗེས་ཐམས་ཅད་ཀྱི་ནང་ནས་བ་ལང་གི་རྗེས་མཆོག་གོ་ཟེར་ན། ད་བ་ལང་གི་རྗེས་དེ་ཡིན་ན་ད་ཞིག་གསལ་བོ་རེད་མོ། བ་ལང་གི་རྗེས་ཡོད་ན་ད་དེ་སོང་ན་ད་འགྱོ་ཐུབ་པ་ཟེར། ལམ་བདེ་མོ་ཡིན་ཟེར། ཨོ་ཡ། ད་དེ་ན་སྤྱང་ཀིའི་རྗེས་དང་འདྲ་ནི་འདི་ཕལ་ཆེར་ཅིག་མི་མངོན་པ་ཟིག་ར་ཅིག་དེ་མོ་གསལ་བོ་མིན་ནི་དེ་མོ་ཟིག་ཡིན་དང་ནི་འགྱུར། ཨོ་ཡ། ད་མངོན་སུམ་དུ་མ་མཐོང་ན་ད་མེད་ཟེར་ཐུབ་ནི་རེད་མོ། ད་ཁོང་གི་ལྐོག་གྱུར་གི་དེ་རིགས་ད་ཁས་མ་བླངས་ནི། ཡང་། ས་ལ་སོགས་པའི་འབྱུང་བ་བཞི་བོ་དེ་དག་ཁྱོད་ཀྱི་གཞུང་ལས་བཤད་པའི་བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློའི་ཡུལ་དུ་གྱུར་པ། དེ་ལྟར། ད་འདི་ནི་མང་ཟིག་གི་མང་ཟིག་གོ་གི། ད་འདི་ཕྱོགས་ནས།